ཨ་ནི་ང་ཚོའི་2024གི་ཨ་ནི་སྨོན་ལམ་མངོན་གྱུར་གྱི་འདུ་འཛོམས་འདི་ལ་ཡ་ཨ་ནི་ཆེད་དུ་གདན་འདྲེན་ཞུས་པའི་དཔལ་ལྡན་དགའ་ལྡན་ཕོ་བྲང་གི་སྐུ་ངོ་དྲུང་ཆེ་བློ་བཟང་སྦྱིན་པ་མཆོག་གིས་གཙོས་པའི་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་ནས་ད་ང་ཚོས་སྨོན་ལམ་མངོན་གྱུར་ཞུས་ཏེ་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་དང་ལམ་སྟོན། ཨ་ནི་དགའ་ལྡན་ཕོ་བྲང་གི་མཐུན་འགྱུར་གྱི་རོགས་རམ་གྱི་འོག་ལ་ཡ། ཨ་ནི་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་ཟེར་ཡ་ཅིག་འདུག་འཚར་ལོངས་བྱུང་བཞག་པ་དེ་འདྲ་ཞིག་རེད། ཨ་ནི་འདི་འདྲའི་གི་བརྒྱུད་རིམ་འདིའི་གི་ནང་ལོགས་ལ་ཡ། ཨ་ནི་ང་ཚོའི་གི་རེ་བ་དང་དམིགས་ཡུལ། ཨ་ནི་ང་ཚོ་མ་འོངས་པའི་གི་ཕུགས་འདུན། འདི་རྗེས་ཀྱི་ད་འདས་པའི་ལོ་ངོ་ད་12ཙམ་ཅིག་གི་ནང་ལོགས་ལ་ཨ་ནི་ང་ཚོའི་སྤྱི་ཚོགས་སྒང་ལ་ཅིག་གི་གང་ཐུབ་ཅི་ཐུབ་ཅིག་གི་ཅིག་འགྲེམས་སྤེལ་དང་མངོན་འགྱུར་བྱུང་ཡོད་རེད། ཨ་ནི་དེ་རིང་སྐབས་སུ་བབ་པ་དེ་ལ་ཡ་ཨ་ནི་ང་ཚོའི་རྣམ་པ་ཚོ་ལ་ཡ་ཨ་ནི་སྨོན་ལམ་མངོན་འགྱུར་གྱི་འདུ་འཛོམས་འདི་སྒང་ལ་ཡ་ཨ་ནི་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་དེ་ཨ་ནི་མངོན་འགྱུར་རིམ་པ་ལྔ་ཞིག་དེ་རིང་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་ཡ་དེ་འདྲ་ཞིག་ཡིན། ད་དེ་འདྲའི་གི་རིམ་པ་དང་པོ་དེ་ལ་ཡ་ཨ་ནི་ལོ་སྔོན་མ་ལ་ཡ་ང་ཚོའི་མིས་བཟོས་རིག་ནུས་ཀྱི་རིམ་པ་ཁག་བཞི་རེ་ཅིག་བཟོས་བྱས་ཨ་ནི་སྤྱི་ཚོགས་སྒང་ལ་འགྲེམས་སྤེལ་ཞུས་བྱས་ཁོ་ད་རྣམ་པ་ཚོ་མང་པོ་ཅིག་དེ་བེད་སྤྱོད་བཏང་ཡོད་རྒྱུ་རེད། ཡིན་ནའང་འདི་ལ་ཡ་ཁོ་གཙོ་བོ་དྲ་རྒྱའི་བརྒྱུད་རིམ་ལ་འགྲོ་དགོས་ཡ་ཅིག་ཡིན་དུས་ད་རེས་ང་ཚོས་དེ་ཚང་མ་ཕྱོགས་གཅིག་ཏུ་བསྒྲིལ་བྱས་ཨ་ནི་མཉེན་ཆས་གཅིག་གི་ནང་ལ་བཟོས་བྱས། ཨ་ནི་སྟབས་བདེ་བོ་ཅིག་གི་ངང་ནས་རྣམ་པ་ཚོ་ལ་ཡ་ཨ་ནི་བེད་སྤྱོད་བཏང་ཡ་དེ་ལ་ཡ་ཨ་ནི་ང་ཚོ་གི་སྨོན་ལམ་གྱི་ཡིག་སྒྱུར་གྱི་རིག་ནུས་ཀྱི་ད་མཉེན་ཆས་ཅིག་བཟོས་བྱས་ད་ཁ་པར་དུ་བ་ལ་ཡ་སྟབས་བདེ་བོ་ཅིག་ནས་བེད་སྤྱོད་བཏང་ཐུབ་ཡ་གི་ཨ་ནི་སྨོན་ལམ་ཡིག་སྒྱུར་མཉེན་ཆས་ཟེར་ཡ་ཅིག་དེ་རིང་ང་ཚོས་མངོན་དུ་གྱུར་ཡོད། རྣམ་པ་ཚོ་ལ་ཡ་དེ་ངོ་སྤྲོད་ཞུ་ཡ་དེ་འདྲ་ཞིག་ཡིན། ད་འདི་ཅིག་དྲ་རྒྱའི་གི་བརྒྱུད་རིམ་ཙམ་མ་ཡིན་པར་མཉེན་ཆས་དེའི་གི་ལས་སླ་པོ་ཅིག་གི་སྒང་ནས་རྣམ་པ་ཚོས་གི་དུ་བ་ཅིག་ལ་ཡ་ཡི་གེ་ཅིག་པར་ཅིག་བརྒྱབ་བྱས་ཡིག་སྒྱུར་བྱེད་དགོས་ཀྱི་ཡོད་པ་ཡིན་ན་ཡང་འདྲ། ཨ་ནི་ཁ་ནས་སྐད་ཆ་ཅིག་བཤད་བྱས་ཡིག་སྒྱུར་བྱེད་དགོས་ཀྱི་ཡོད་པ་ཡིན་ན་ཡང་འདྲ། ཨ་ནི་ཡི་གེ་ཅིག་བྲིས་བྱས་ཡིག་སྒྱུར་བྱེད་དགོས་ཀྱི་ཡོད་ན་འདྲ། ལས་སླ་པོ་ཅིག་གི་སྒང་ནས་ཨ་ནི་དེ་བེད་སྤྱོད་བཏང་ཐུབ་ཡ་དེ་འདྲ་ཅིག་ཆགས་ཡོད། ཨ་ནི་དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་དང་ལྷག་པར་དུ་ད་བོད་ཀྱི་སྐད་ཡིག་ལ་དུང་བ་ཡོད་པའི་མི་ཚང་མ་ལ་ཡ་ཨ་ནི་འདི་གི་ཐུགས་ཕན་གང་འཚམ་གསོས་ཡ་གི་ང་ཚོའི་རེ་བ་དང་སྨོན་ལམ་འདི་འདྲ་ཞུ་གི་ཡོད། དེ་རེད། ཨ་ནི་དེ་ནས་ང་ཚོ་གི་མངོན་འགྱུར་གཉིས་པ་དེ། ད་དེ་རིང་སང་ཉིན་གྱི་དུས་ཚོད་དེ་དྲ་རྒྱའི་དུས་རབས་རེད། ད་འཛམ་གླིང་གི་དྲ་རྒྱ་རྣམ་པ་སྣ་ཚོགས་སྐད་ཡིག་རྣམ་པ་སྣ་ཚོགས་ད་ནམ་མཁའི་སྐར་ཚོགས་ནང་བཞིན་ཅིག་འཇིག་རྟེན་འདི་སྒང་ལ་ཡོད་པ་རེད། ཨ་ནི་དེ་འདྲ་ཡིན་དུས་ད་ང་རང་ཚོ་ཅིག་སོ་སོའི་སྐད་ཡིག་དང་རིག་གཞུང་ལ་དུང་བ་ཡོད་མཁན་མང་པོ་ཅིག་གི་བསམ་བློའི་ནང་ལ་ཡ་ཨ་ནི་འཛམ་གླིང་གི་དྲ་རྒྱ་དེ་ཅིག་ཚང་མ་ཅིག་སོ་སོའི་སྐད་ཡིག་ནང་ལོགས་ལ་ཡ་ལྟ་ཀློག་བྱེད་ཐུབ་ན་བསམ་པའི་ཅིག་རེ་བ་དང་སྨོན་ལམ་ཨ་ནི་དེ་འདྲ་ཞིག་ཡོད་རེད། ཨ་ནི་དེ་འདྲ་སོང་ཙང་ད་ང་ཚོས་དེ་ཡི་གི་རེ་བ་དང་སྨོན་ལམ་འདི་མངོན་དུ་གྱུར་ཡ་གི་ཆེད་དུ་ཨ་ནི་དེ་རིང་ང་ཚོས་དེ་ལ་ཡ་དྲ་རྒྱའི་གི་ཟུར་སྣོན་གྱི་མཉེན་ཆས་ཅིག་བཟོས་བྱས་ཨ་ནི་རྣམ་པ་ཚོ་ལ་ཡ་འདུག་སེ་སྤྱན་འབུལ་ཞུ་གི་ཡོད་དེ་ཡིན། ཨ་ནི་དེ་འདྲ་བའི་གི་ཟུར་སྣོན་མཉེན་ཆས་འདི་གི་དྲ་རྒྱའི་སྒང་ལ་ཡ་རྣམ་པ་ཚོ་རྒྱ་ཡིག་སྒང་ལ་ཡོད་པ་ཡིན་ན་འདྲ། དབྱིན་ཇི་སྒང་ལ་ཡོད་པ་ཡིན་ན་ཡང་འདྲ། ཨ་ནི་ཅིག་ཐ་ན་ཨུར་དུ་གི་ཡི་གེ་སྒང་ལ་ཡོད་པ་ཡིན་ན་སོ་སོའི་སྐད་ཡིག་གི་ནང་ལོགས་ལ་ཡ་ལྟ་ཀློག་བྱེད་ཐུབ་ཡ། ཨ་ནི་ད་ནང་བཞིན་གྱི་བོད་ཡིག་རྐྱང་པའི་སྒང་ལ་ཡོད་མཁན་གྱི་དྲ་རྒྱ་དེ་ཅིག་ཡིན་ན་ཡང་ཁོ་ང་ཚོ་བོད་ཡིག་ག་རེ་ཟེར་དགོས་རེད། དབྱིན་ཇིའི་སྒང་ལ་ཡང་ཕར་བསྒྱུར་ཐུབ་ཡ་གི་དེ་འདྲའི་མཐུན་རྐྱེན་ཅིག་གྲུབ་ཡོད། ཡིན་ནའི་ད་དེ་ཅིག་ཚང་མ་ད་ང་ཚོ་འགོ་བཙུགས་ཟེར་རེད། ཨ་ནི་རིམ་པས་རིམ་པས་བྱས་བྱས་ང་ཚོ་མུ་མཐུད་ནས་ཡར་རྒྱས་བཏང་བྱས་ཨ་ནི་མུ་མཐུད་ནས་ད་ང་རང་ཚོ་གི་སྐད་ཡིག་བེད་སྤྱོད་བཏང་སའི་ཁོར་ཡུག་དང་ཨ་ནི་དེ་གི་ས་ཁྱོན་དེ་རྒྱ་ཆེར་བཏང་ཡ་གི་ད་ང་ཚོ་གི་རེ་བ་དང་སྨོན་ལམ་དེ་འདྲས་ཞུ་གི་ཡོད། རྣམ་པ་ཚོས་ཞུ་ཡ་དེ་འདྲས་ཞིག་རེད། ཨ་ནི་དེ་ནས་ང་ཚོའི་མངོན་འགྱུར་གསུམ་པ་དེ་ག་རེ་རེད་ཞུས་པ་ཡིན་ན། ད་ང་རང་ཚོའི་བོད་ཁ་བ་གངས་ཅན་གྱི་ལྗོངས་དེ་དངོས་གནས་དྲང་གནས་ཆོས་དང་རིག་གཞུང་གི་གནའ་བོའི་གི་དཔལ་ཡོན་ཧ་ཅང་གི་ཕྱུག་པོ་ཡོད་མཁན་གྱི་ལུང་པ་ཅིག་རེད། ཡིན་ནའི་ད་འདི་ང་ཚོ་ཚང་མ་ཅིག་ཁ་འཐོར་ཡོད་པ་དང་ལྷག་པར་དུ་ང་ཚོ་བོད་ཕྱི་ནང་གཉིས་ཆ་ལ་ཁ་འཐོར་བྱས་དེ་བསྡད་ཡོད་དུས་ཙང་ནས་ད་ང་ཚོའི་ལས་འགན་འདི་བོད་ཀྱི་སྐད་ཡིག་རིག་གཞུང་ཆོས་ལུགས་ད་ང་རང་ཚོའི་གི་སྲོལ་རྒྱུན་གྱི་རིག་གཞུང་གང་ཡོད་པ་དེ་ཅིག་ཨ་ནི་སོ་སོའི་སྐད་ཡིག་གི་ལམ་ནས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་པ་དེ་འཕྲུལ་ལས་ཀྱི་བརྒྱུད་རིམ་ཅིག་གི་ནང་ལ་འགྲོ་དགོས་པ་དེ་ང་ཚོའི་ལས་འགན་ཡིན་དུས་ཙང་ནས་ད་ང་ཚོ་འདི་ གཅིག་གི་མཉམ་རུབ་ཀྱི་ནུས་པ་ཞིག་ལ་བརྟེན་ནས་ཡར་རྒྱས་མ་བཏང་བ་ལ་དེའི་ཚོགས་པ་བྱེ་བྲག་པ་ཅིག་དང་མི་སྒེར་བ་ཅིག་གི་ཡོང་བ་མེད་པ་དེ་འདྲ་ཞིག་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་ང་ཚོའི་སྨོན་ལམ་མངོན་གྱུར་གསུམ་པ་དེ་ཨ་ནི་ང་ཚོ་གི་མཉམ་རུབ་ཀྱི་དྲ་རྒྱའི་མཉེན་ཆས་ཅིག་བཟོས་བྱས་ཨ་ནི་རྣམ་པ་ཚོ་ལ་ཡ་འདུག་སེ་དེ་རིང་ང་ཚོས་སྤྱན་འབུལ་ཞུ་གི་ཡོད། ད་འདི་འདྲ་བའི་གི་མཉམ་རུབ་འདི་སྒང་ནས་རྣམ་པ་ཚོ་འཛམ་གླིང་གི་ས་ཕྱོགས་ག་པར་བཞུགས་ཡོད་པ་ཡིན་ནའི་འདྲ། ཨ་ནི་བདུན་ཕྲག་གཅིག་དང་ཆུ་ཚོད་24་ག་འདྲའི་ཅིག་ལ་རྣམ་པ་ཚོས་ང་རང་ཚོའི་སྐད་ཡིག་དང་རིག་གཞུང་དེ་མཉམ་ལས་བྱས་བྱས་ཡར་རྒྱས་བཏང་ཡག་གི་ཁོར་ཡུག་ཅིག་བསྐྲུན་བྱས། ཨ་ནི་དེ་ནས་རྣམ་པ་ཚོ་སུ་འདྲ་ཅིག་གིས་དེའི་ནང་ལོགས་ལ་ཅིག་ང་རང་ཚོའི་ཐུན་མོང་གི་ལས་གཞི་འདི་སྒང་ལ་ནུས་པ་སྤེལ་བ་ཡིན་ན། ཨ་ནི་མི་ཚང་མ་གིས་མཐོང་ཡག་གི་རྒྱུ་ཅིག་རེད་བ། མི་འདི་དང་འདི་བྱས་པ་ཅིག་གིས་ང་རང་ཚོའི་སྐད་ཡིག་རིག་གཞུང་སྒང་ལ་ཡ་བྱེད་ཀྱི་འདི་འདྲ་ཅིག་བཞག་བཞག་ཟེར་ཡ་ཅིག་ད་འོ་འདི་འདྲའི་གི་ལམ་ལུགས་ཅིག་ད་ང་ཚོ་གི་དྲ་ཐོག་ལ་བཟོས་ཡོད་པ་སོང་ཙང་། རྣམ་པ་ཚོས་གི་དེ་ལ་བརྟེན་ནས་ང་ཚོ་ཚང་མས་གི་མཉམ་རུབ་ཀྱི་ནུས་པ་དེ་ཤུགས་ཆེར་ཡོང་ཡ་ཅིག་གི་ད་ང་ཚོའི་རེ་བ་དང་སྨོན་ལམ་འདི་འདྲ་ཞུ་གི་ཡོད། ད་དེ་ནས་གཅིག་དེ་ད་ང་རང་ཚོ་གཅིག་གི་ཉི་མ་གཅིག་ཆུ་ཚོད་24་ལས་ང་ཚོ་ལ་ཡོད་མ་རེད། ཡིན་ནའི་དེའི་ནང་གི་དུས་ཚོད་མང་པོ་གཅིག་དེ་ད་ང་ཚོ་ཁ་པར་ནང་ལོགས་ལ་ཡ་དུས་ཚོད་མ་བཏང་རང་བཏང་རོགས་ཆགས་ཤེས་རེད་པ། ད་དེ་འདྲའི་གི་བརྒྱུད་རིམ་འདིའི་གི་ནང་ལོགས་ལ་ཡ་ད་ང་རང་ཚོ་བོད་ཡིག་འབྲི་ཡ་དང་ཀློག་ཡ་དང་ཨ་ནི་དེ་ནས་དུས་ཚོད་ད་དཀའ་ངལ་ཆེན་པོ་ཅིག་ཡོད་པ། ཨ་ནི་ལྷག་པར་དུ་ད་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་ཡ་ད་དེ་རྒྱབ་ལོགས་ལ་པར་རིས་ཡོད་པ་ནང་བཞིན་བྱས་བྱས་དབྱིན་ཇི་དང་རྒྱ་ཡིག་དེ་ཚོ་ཡི་གེ་གཅིག་བྲིས་པ་ན་ཚིག་གྲོགས་ཚང་མ་ཚུར་མཐུད་ཡོང་གི་རེད། ཨ་ནི་ང་རང་ཚོའི་དེ་སྔ་མ་འདྲ་བོ་ཅིག་དེ་འདྲ་ཡོད་མ་རེད་གོ། ད་དེ་འདྲ་མེད་པ་སོང་ཙང་ད་འདིའི་གི་དཀའ་ངལ་དེ་སེལ་ཡ་དང་དེ་འདྲ་ཅིག་གི་དཀའ་ངལ་སེལ་བ་ཡིན་ན་ད་ཧ་ཅང་དགོས་མཁོ་ཆེན་པོ་ཅིག་ལ་མཐོང་ནས། ཨ་ནི་ང་ཚོ་དེ་རིང་མངོན་གྱུར་ད་ལྟ་གི་བཞི་པ་འདི་ཨ་ནི་སྨོན་ལམ་མཐེབ་གཞོང་ཟེར་མཁན་ཅིག་གི་མཉེན་ཆས་ཅིག་བཟོས་བྱས་པ། ཨ་ནི་འདི་ཡི་གེ་གི་ཚིག་གྲོགས་ས་ཡ་མང་པོ་ཅིག་ལ་ཡ་ཕན་ཚུན་གཅིག་གིས་གཅིག་ལ་ང་ཚོ་ཡི་གེ་ཅིག་བྲིས་པ་ཡིན་ན་མཐུད་ཐུབ་པའི་བྱས། ཨ་ནི་དེ་འདྲའི་གི་ནུས་པ་ལ་བརྟེན་ནས་ནམ་རྒྱུན་གྱི་ད་ང་རང་ཆ་བཞག་པ་ཡིན་ན་ཡི་གེ་བྲིས་པ་ན་ལྡབ་གཅིག་མགྱོགས་རུ་འགྲོ་ཐུབ་ཀྱི་འདུག་ཨ་ནི་ཡིག་ནོར་དེ་ཧ་ཅང་ཉུང་རུ་འགྲོ་ཐུབ་ཀྱི་འདུག་ཁོ་གང་ཡིན་ཟེར་ན་ཁོ་ཚིག་གི་རོགས་པ་དེ་ཅིག་ཚང་མ་འཐེན་ཡོང་དགོས་དུས། དེ་འདྲའི་སོང་ཙང་ཨ་ནི་རྣམ་པ་ཚོ་ལ་ཡ་ཨ་ནི་འདི་གི་ཡང་ང་ཚོས་བོད་ཀྱི་སྐད་ཡིག་བཀོལ་སྤྱོད་བྱེད་ཡག་གི་ཨ་ནི་མགྱོགས་རུ་བཏང་ཡག་དང་སྟབས་བདེ་རུ་བཏང་ཡག་སྤུས་དག་རུ་བཏང་ཡག་འོ་འདི་འདྲའི་གི་ང་ཚོས་གི་ཅིག་གི་མཉེན་ཆས་ཅིག་བཟོས་ནས་རྣམ་པ་ཚོ་ལ་ཡ་ཐུགས་ཕན་ཡོང་ཡག་གི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཨ་ནི་དེ་ནས་ད་ང་ཚོས་མངོན་གྱུར་ལྔ་པ་དེ་ག་རེ་ཞུ་བ་ཡིན་ན། ད་དེ་རིང་སང་ཉིན་འཛམ་གླིང་འདིའི་སྒང་ལ་ཡ་ཅིག་འབྲུག་ལྟར་གྲགས་བསྡད་པ་དང་ཐོག་ལྟར་མྱུར་བསྡད་པའི་གི་ད་ནུས་པ་ཆེན་པོ་ཡོད་བསྡད་མཁན་གྱི་Large Language Model LLM ཟེར་མཁན་དེ་ད་བོད་སྐད་ལ་བརྡ་མཛོད་ཆེན་པོ་ཟེར། ད་དེ་འདྲའི་གི་ནུས་པ་དེ་ཧ་ཅང་གི་ནུས་པ་ཆེན་པོ་དང་མི་མང་པོ་ཅིག་གིས་ཞེད་སྣང་བྱེད་དགོས་ཡ། རེ་བ་རྒྱབ་དགོས་ཡ། འགྲན་བསྡུར་བྱེད་དགོས་ཡ། དེ་རྒྱལ་ཁབ་ནས་རྒྱལ་ཁབ་ཤར་དང་ནུབ་ཀྱི་བར་གྱི་འགྲན་རྩོད་ཀྱི་ཧ་ཅང་གི་འཕྲུལ་ལས་ཀྱི་ནུས་པ་རྒྱ་ཆེན་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད་གོ། ད་དེ་འདྲའི་གི་ནུས་པ་དེའི་གི་ནང་ལོགས་ལ་ཡ་ད་ང་རང་ཚོས་ག་རེ་བྱེད་དགོས་རེད། རེད་པ། ཨ་ནི་དེ་འདྲའི་བྱེད་འོང་ན་ད་གིན་ཞུ་རྒྱུ་རེད། ང་རང་ཚོ་བོད་དེ་གནའ་བོའི་གི་ཅིག་ཤེས་ཡོན་དང་རིག་གཞུང་དེ་ཧ་ཅང་གི་ཕུན་སུམ་ཚོགས་པ། སུ་གཅིག་ལ་ཡ་སྨོས་མི་དགོས་ཡ་གི་རྒྱུ་ཆ་དང་ད་ག་རེ་ཡིན་མིན་ན་ང་ཚོ་ཕུན་སུམ་ཚོགས་པ་ཅིག་ཡོད་རེད། ཡིན་ན་ཡང་ང་ཚོའི་སྲོལ་རྒྱུན་གྱི་ལམ་ལུགས་དང་སྲོལ་རྒྱུན་གྱི་ནུས་པ་ལ་བརྟེན་ནས་དེང་དུས་ཀྱི་སྤྱི་ཚོགས་ཅིག་ལ་ཁ་གཏད་གཅོག་ཡ་མེད་པ་ཡིན་དུས་ཙང་ནས་ད་ང་ཚོའི་གི་སོ་སོའི་གི་གང་ཡོད་པ་དེ་ཅིག་སོ་སོའི་གི་ཐུན་མོང་མ་ཡིན་པའི་གི་གློག་གི་ཀླད་པ་བཟོ་དགོས་ཡ་དང་། ཨ་ནི་དེ་ཙམ་དུ་མ་ཟད་པའི་དེང་དུས་ཀྱི་འཛམ་གླིང་གི་ཚད་མཐོ་བའི་ཤེས་ཡོན་ཆ་ཚང་བ་ཅིག་ད་ང་རང་ཚོའི་བོད་ཀྱི་སྐད་ཡིག་ནང་ལ་བཀོལ་སྤྱོད་བྱེད་ཐུབ་ཡ་ཅིག་ད་དགོས་ཀྱི་ཡོད་པ་དེ་ང་ཚོ་ཚང་མའི་རེ་བ་དང་རྨི་ལམ་རེད། ཨ་ནི་དེ་འདྲའི་སོང་ཙང་ང་ཚོ་འདས་པའི་ལོ་ངོ་ཁ་ཤས་ཀྱི་ནང་ལོགས་ལ་ཡ་ཨ་ནི་ང་ཚོའི་བོད་ཡིག་གི་རྒྱུ་ཆ་ཚོས་རུག་བཞག་པ་དེ་མདོར་བསྡུས་ཤིག་བསྡུས་པ་ན་ང་ཚོ་ད་ལྟ་ང་ཚོ་ས་ལ་ཡོད་པའི་དེ་ཡུ་ནི་ཀོཌ་ཡི་གེ་སྒང་ལ་ཕབ་བཞག་བྱས་དེ་ཧ་ལམ་ཤོག་ལྷེ་ས་ཡ་30་ཡར་མར་ཅིག་ང་ཚོ་ལ་བསྡུ་ཐུབ་ཡོད་རེད། ཡིན་ན་ཡང་ང་ཚོའི་རེ་བ་ལ་ས་ཡ་60་ཙམ་ཡོད་པའི་རེ་བ་དང་མུ་མཐུད་ནས་འབད་བརྩོན་ཞུ་ཡ་དེ་འདྲའི་གི་ད་ང་ཚོ་རྒྱུ་ཆ་ཅིག་དེ་འདྲའི་ཅིག་རེད། ད་ག་ནང་བཞིན་གྱི་དེ་གྲངས་ཀ་ཙམ་མ་རེད། ཡང་ཁོ་ནང་ལོགས་ཀྱི་བརྗོད་གཞི་དབྱེ་བ་དེ། ནང་ལོགས་ལ་ཡང་ང་ཚོའི་གི་སྐད་ཡིག་ནང་ཡོད་མཁན་དོན་དག་མི་འདྲ་མཁན་ག་ཚོད་འགྲེལ་བཤད་རྒྱག་གི་འདུག་འདས་པའི་ལོ་གཅིག་གི་ནང་ང་ཚོའི་གི་མིག་གི་ནུས་པ་དང་གློག་གི་ནུས་པ་ལ་བརྟེན་བྱས་ཞིབ་འཇུག་བྱས་བཞག་པ་དེ་ལ་ཡང་ཨ་ནི་རིག་ཚན་གྱི་བརྗོད་བྱ་མི་འདྲ་མཁན་ཁྲི་གསུམ་ཙམ་ང་ཚོས་དབྱེ་བ་དགར་ཐུབ་ཡོད་རེད། ཨ་ནི་ད་ལྟ་ང་ཚོའི་རེ་བ་ལ་ཁྲི་ལྔ་ལྷག་ཙམ་ཡོད་ཡ་གི་ང་ཚོའི་རེ་བ་དང་མུ་མཐུད་ནས་ཤུགས་རྒྱག་ཡ་དེ་འདྲ་ཞིག་རེད། ད་དེ་འདྲའི་གི་རྒྱུ་ཆ་ཡོད་པ་དེ་བཞིན་གཅིག་དེ་ང་ཚོའི་གི་ད་ལྟ་གི་གྲངས་འཛིན་གྱི་དཔེ་མཛོད་ཀྱི་སྒྲོམ་གཞི་བཟོ་དགོས་ཡ། ཨ་ནི་དེ་གི་ལམ་ལུགས་དེ་ཚོ་ཆ་ཚང་བ་ཅིག་བཟོ་དགོས་ཡ་དེ་ང་ཚོས་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་དང་མཉམ་འབྲེལ་བྱས་བྱས་ཨ་ནི་ང་ཚོ་གི་བཟོ་དང་བཟོ་བཞིན་པ་རེད། ཡིན་ན་ཡང་དེ་ཙམ་གྱི་ནུས་པ་དེ་ཐོན་གྱི་ཡོད་རེད་ཟེར་ན་ད་དེ་ལྟ་ཀློག་བྱས་ཙམ་མ་གཏོགས་ཐོན་གྱི་མི་འདུག་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་གི་འདི་འདྲའི་ Large Language Model ཟེར་མཁན་གྱི་ད་ནུས་པ་ཆེན་པོ་ཡོད་མཁན་གྱི་ད་སོ་སོའི་གི་མི་རིགས་དང་རིག་གཞུང་གི་ཐུན་མོང་མ་ཡིན་པའི་ཀླད་པ་ཡོད་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། རྣམ་པ་ཚོས་ད་ལྟ་དཔེར་ན་ChatGPT་རེད། Claude་རེད། Gemini། ད་འདི་ནང་ལ་བོད་ཡིག་ཡག་པོ་ཡོང་མཁན་གཉིས་གསུམ་ཅིག་ཡོད་རེད། ཡིན་ན་ཡང་ག་རེ་བཤད་པ་ཡིན་ན་ཁོ་གི་བརྒྱ་ཆ་99དང་ཚེག་དགུ་དེ་དབྱིན་ཇིའི་སྐད་ཡིག་གཙོ་བོར་བྱས་པའི་ནུབ་ཕྱོགས་དང་། ཨ་ནི་ང་ཚོ་གི་རིག་གཞུང་གཞན་པ་ཡིན་དུས་ཙང་ནས་ཁོ་གི་དེ་ཙམ་གྱི་ང་རང་ཚོ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱི་ནུས་པ་ཐོན་ཡག་གི་གནས་སྟངས་ག་འདྲ་འདྲ་བོ་ཅིག་ཡིན་ན་ཏག་ཏག་ཅིག་བྱེད་ཐུབ་ཀྱི་མ་རེད། དེ་གང་ཡིན་ཟེར་ན་ང་ཚོ་མི་གཅིག་དང་གཅིག་པ་རེད་བ། མི་གཅིག་གི་ཀླད་པའི་ནང་ལོགས་ཀྱི་ཤེས་ཡོན་གྱི་བརྒྱ་ཆ་99དེ་དབྱིན་ཇི་ཡིན་པ་ཅིག་བོད་ཡིག་ཡག་པོ་ཤེས་པ་ཡིན་ནའི་ཁོ་ད་དབྱིན་ཇི་མཁས་པ་ཅིག་བོད་སྐད་རྒྱབ་མཁན་བཟོ་འདྲ་བོ་ཅིག་གནས་སྟངས་དེ་འདྲ་ཅིག་ཆགས་ཀྱི་རེད། ཁོ་དེ་དང་འགྲོ་སྟངས་གཅིག་པ་རེད། ཁོ་གང་ཡིན་ཟེར་ན་ཅིག་གི་འགྲོ་བ་མི་གི་བསམ་བློ་བཏང་ཡག་གི་དབང་རྩའི་རིགས་ལམ་དེ་ལ་བརྟེན་ནས་ཨ་ནི་འདི་གི་ད་ལྟ་གི་LLM་ཟེར་མཁན་གྱི་སྐད་མཛོད་ཆེན་པོ་དེ་ཚོ་འདི་འདྲའི་བཟོ་གི་ཡོད་དུས་ཙང་ནི་ཁོ་འགྲོ་སྟངས་གཅིག་པ་རེད། ད་དེ་འདྲ་ཡིན་དུས་ད་ང་ཚོས་འདས་པའི་ལོ་གཅིག་གི་ནང་ལོགས་ལ་དཀའ་ལས་བརྒྱབ་བྱས་རེད་བ། ཨ་ནི་ང་ཚོས་གི་སྨོན་ལམ་མེ་ལོང་ཟེར་ཡག་གི་བརྡ་མཛོད་ཆེན་པོ་ཅིག་བཟོས་བྱས། ཨ་ནི་དེ་རིང་རྣམ་པ་ཚོ་ལ་ཡ་འདུག་སྤྱན་འབུལ་ཞུ་གི་ཡོད་ཞུ་ཡ་ཡིན། དེ་འདྲ་བའི་གི་བརྡ་མཛོད་ཆེན་པོ་དེ་ལ་ཡ་ང་ཚོའི་བོད་ཡིག་གི་ཚེག་བར་ཐེར་འབུམ་བདུན་དང་ཕྱེད་ཀ་གི་སློབ་སྦྱོང་སྤྲད་བཞག་ཆོག་གི་གློག་གི་ཀླད་པ་ཅིག་རེད། ཨ་ནི་ང་ཚོ་ཡང་སྟེས་དབང་གིས་བྱུང་བཞག་པ་ཅིག་ལ་ཡ་སྔས་མ་ང་ཚོའི་སྨོན་ལམ་ཚིག་མཛོད་ཆེན་མོ་ཐེངས་རིམ་གསུམ་པ་དེ་སྤྱི་ཚོགས་སྒང་ལ་འགྲེམས་སྤེལ་ཞུས་དུས་ང་ཚོའི་དེའི་ནང་ལ་ཚེག་བར་ས་ཡ་6་ལྷག་ཅིག་ཡོད། སྐབས་དེ་དུས་ང་ཚོ་ག་འདྲའི་ཚོར་སྣང་བྱུང་ཟེར་ན། ང་ཚོའི་བོད་མི་མི་རེ་ངོ་རེ་ལ་ཡ་ཚིག་རེ་རེ་གི་ཚེག་བར་རེ་རེ་གི་ཞལ་འདེབས་ཕུལ་ཐུབ་སོང་བསམ་པའི་ཚོར་བ་ཅིག་བྱུང་། ད་ད་རེས་ང་ཚོས་ཐེར་འབུམ་བདུན་དང་ཕྱེད་ཀ་ཅིག་བཟོས་ཡོད་དུས་ཙང་ནས་འཛམ་གླིང་གི་མི་ཡོངས་རྫོགས་ལ་ཡང་ང་ཚོའི་བོད་ཀྱི་སྐད་ཡིག་གི་ཚེག་བར་རེ་རེ་ཅིག་གི་ཞབས་འདེགས་ཞུ་ཐུབ་སོང་བསམ་པའི་ཚོར་བ་ཅིག་རང་བཞིན་གྱིས་སྐྱེ་ཡ་འདི་ཁོ་སྟེས་དབང་གིས་བྱུང་བཞག་པ་དེ་འདྲ་ཅིག་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་དེ་ད་ལྟ་ང་ཚོས་འགོ་བཙུགས་པའི་ཐོན་རིམ་དང་པོ་དེ་རེད། རིམ་པས་བྱས་ནས་ང་ཚོ་སྤྱི་ཚོགས་སྒང་ལ་འགྲེམས་སྤེལ་ཞུ་གི་རེད། ད་འདིའི་གི་ནུས་པ་དེ་ཧང་སང་བཤད་མ་ཤེས་པ་ཞིག་དེ་འདྲ་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོས་གི་ད་རྩ་བའི་གི་ཞིབ་ཕྲ་དེ་རྗེས་ང་ཚོས་ཁྱད་ཆོས་དེ་རྗེས་ཐུན་མོང་མ་ཡིན་པ་དེ་རྗེས་ང་ཚོས་གི་ཆེད་ལས་པ་དེ་ཚོ་གི་རྣམ་པ་ཚོ་ལ་རིམ་པས་ངོ་སྤྲོད་ཞུ་ཡ་དེ་འདྲ་རེད། ཨ་ནི་དེ་འདྲ་སོང་ཙང་ངས་གོང་དུ་ཞུས་པའི་ང་ཚོའི་མངོན་འགྱུར་ལྔ་དེ་འོ་དེ་འདྲ་ཅིག་ཡིན། དེར་གཅིག་ད་དེ་ནས་ཨ་ནི་ད་ཅི་མ་འོངས་པ་ལ་ག་རེ་བྱེད་ཀྱི་ཡིན་ཞུ་བ་ཡིན་ན། ང་ཚོ་མ་འོངས་པའི་གི་ཅིག་ཁ་ཕྱོགས་དང་རེ་བ་དང་དམིགས་ཡུལ་དང་སྨོན་ལམ་དེ་ག་རེ་རྒྱབ་ཀྱི་ཡོད་ཞུ་བ་ཡིན་ན། ཨ་ནི་ང་ཚོས་ད་ང་རང་ཚོའི་གི་ཆོས་དང་རིག་གཞུང་སྐད་ཡིག་དེ་ཅིག་ད་འཕྲུལ་ལས་བརྒྱུད་རིམ་ལ་ཡ་ཆ་ཚང་བ་ཅིག་འཕྲུལ་ལས་ཀྱི་འགྱུར་བ་ཟེར་མཁན་ད་ཧ་ཅང་གི་མྱུར་བ་རེད། འདས་པའི་ཟླ་བ་ལྔ་དྲུག་ནང་ལ་འགྱུར་བ་ཆེན་པོ་འགྲོ་ཚར་རེད། ཨ་ནི་དེ་འདྲ་སོང་ཙང་རིམ་པས་བྱས་བྱས་ད་ག་པར་སླེབས་ཀྱི་ཡོད་ན་ང་ཚོ་ཡང་དེ་སླེབས་ཐུབ་དགོས་ཡ་ཞིག་ད་དེ་ང་ཚོ་གི་ལས་འགན་གཙོ་བོ་ཅིག་བརྩི་གི་ཡོད། ཨ་ནི་དེ་ཡང་གཙོ་བོ་དེ་ད་ང་རང་ཚོའི་གཞོན་སྐྱེས་དེ་ཚོའི་གི་ནུས་པ་གོང་འཕེལ་གཏོང་ཡ་དང་འདི་ཚོའི་གི་ལ་ཡ་ལམ་ཁ་གི་ཁ་ཕྱོགས་སྟོན་དགོས། ལྷག་པར་དུ་ད་ང་ཚོའི་བསམ་པ་ལ་ཡ་ང་རང་ཚོའི་གཞོན་སྐྱེས་དེ་ཚོ་ཁ་ལྟག་ལོག་ལ་འཁོར་བསྡད་པའི་གི་ཤེས་ཡོན་པ་ཅིག་མ་ཡིན་པར་རེད་བ། ལྷག་པར་དུ་དེ་ལས་ཀྱང་ཁ་ལྟག་ལོག་བརྒྱབ་བྱས་ཨ་ནི་འཁོན་འཛིན་རང་བཞིན་གྱི་ཤེས་ཡོན་པ་ཅིག་མ་ཡིན་པར་ཁ་མདུན་ལ་འཁོར་བྱས། ཐུན་མོང་གི་ཁེ་ཕན་ག་རེ་ཡོད་པ་དང་ཕུགས་འདུན་རང་བཞིན་ཅན་ཅིག་གི་ད་གཞོན་སྐྱེས་ཅིག་ང་ཚོས་སྐྱེད་སྲིང་བྱེད་ཡག་གི་ང་ཚོའི་རེ་བ་དང་སྨོན་ལམ་འདུག་སེ་རྒྱག་གི་ཡོད་ལ། མུ་མཐུད་ནས་ང་ཚོས་འདི་སྒང་ལ་ཡ་ཤུགས་རྒྱག་ཡ་དེ་འདྲ་ཅིག་ཡིན་ཟེར་རྣམ་པ་ཚོ་ཞུ་ཡ་ཅིག་དེ་ཡིན། ད་ད་ག་ནང་བཞིན་གྱི་ད་ལྟའི་གི་མིས་བཟོས་རིག་ནུས་ཀྱི་ནུས་པ་དེ་ད་ཧང་སང་ཡག་གི་མགྱོགས་པོ་རེད། རེད་བ། ཨ་ནི་དེ་འདྲ་སོང་ཙང་མདོར་ན་མི་གི་ཀླད་པའི་གི་མགྱོགས་ཚད་ལས་ཀྱང་རྦད་ཚད་ལས་བརྒལ་ནས་རྦད་ད་བར་ལ་རྦད་དེ་བརྒྱ་ཆ་སྟོང་ཕྲག་ཁྲི་ཕྲག་གི་བརྒལ་བསྡད་པའི་གནས་སྟངས་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ཨ་ནི་འགྲོ་བ་མི་གི་ཡར་རྒྱས་ཟེར་མཁན་དེ་ག་འདྲས་ཞུ་དགོས་རེད་ཟེར་ན། སྙིང་པོ་རུ་ཞིག་བསྡུས་པ་ཡིན་ན་མགྱོགས་ཚད་དང་སྤུས་ཚད་གཉིས་རང་རེད། སུ་མགྱོགས་ཚད་ཡག་ག་དང་མཐོ་བ་དང་སྤུས་ཚད་ཡག་ག་ཡོད་ན་དེ་ཡར་རྒྱས་རེད། ཨ་ནི་དེ་འདྲས་སོང་ཙང་ཨ་ནི་ང་རང་ཚོ་གི་ཆོས་དང་རིག་གཞུང་ཚད་དང་ལྡན་པ་ཅིག་ཡོད་བསྡད་པ་དེ་དང་གཅིག་ཨ་ནི་དེང་དུས་ཀྱི་འཛམ་གླིང་གི་ཤེས་རིག་ཡོངས་རྫོགས་དེ་ཨ་ནི་སོ་སོའི་སྐད་ཡིག་ནང་ལ་ཅིག་ཚད་དང་ལྡན་པ་ཅིག་བླུགས་བྱས། ཨ་ནི་དེའི་གི་ནུས་པ་དེ་གློག་གི་ད་ལྟ་གི་AI་དེ་ཚོ་གི་མགྱོགས་ཚད་མ་འོངས་པ་ལ་དེ་ལས་གཞན་པ་དེ་འདྲ་ཡོང་སྲིད་ཀྱི་རེད། ཨ་ནི་དེ་འདྲའི་གི་མགྱོགས་ཚད་དང་ཆ་མཉམ་པ་ཅིག་འགྲོ་ཐུབ་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད། ད་དེ་འདྲའི་གི་ནུས་པ་ཅིག་ལ་བརྟེན་ནས་ད་ལྟའི་འགྲོ་བ་མི་གི་ཤེས་ཡོན་གྱི་ལམ་ལུགས་དེ་ད་ལས་ཀ་བྱེད་ཐུབ་ཀྱི་མེད་པ་ཅིག་གི་གནས་སྟངས་དེ་ད་ལོ་ཁ་ཤས་ནས་གསལ་པོ་ཆགས་ཀྱི་རེད་གོ། ཨ་ནི་དེ་འདྲའི་བྱེད་དུས་འགྲོ་བ་མི་གི་ད་ལྟའི་གི་ཤེས་ཡོན་གྱི་ལམ་ལུགས་དེ་འགྱུར་བ་གཏང་དགོས་ཐུག་གི་རེད། གང་ཡིན་ཟེར་ན་མགྱོགས་ཚད་ཀྱི་ཆ་ནས་དཀའ་ངལ་འཕྲད་ཀྱི་ཡོད་རེད་པ་གོ། དེ་འདྲའི་སོང་ཙང་ཨ་ནི་ནམ་རྒྱུན་ལོ་3་ལ་སློབ་སྦྱོང་བྱེད་ཡ་དེ་ཟླ་བ་3་གི་ནང་ལ་ཤེས་དགོས་ཡ་གི་གནས་སྟངས་ཤིག་བཟོ་དགོས་ཐུག་གི་རེད། ད་དེའི་ནང་བཞིན་ང་རང་ཚོ་ལ་དེ་དེ་བཞིན་རེད། ཨ་ནི་དེ་འདྲའི་བྱས་ཙང་དེ་ད་དེ་རིང་རྣམ་པ་ཚོ་དེ་གནད་ཡོད་མང་པོ་ཞིག་ཕེབས་ཡོད་དུས་ཙང་ནི་ང་ཚོ་ཚང་མས་ཤུགས་རྒྱབ་བྱས་མ་འོངས་པ་དེ་འདྲའི་ཅིག་བྱུང་བའི་སྐབས་ལ་ཡ་ང་རང་ཚོའི་ཆོས་དང་རིག་གཞུང་དེ་ཅིག་ཨ་ནི་ འཕྲུལ་ལས་ཀྱི་བརྒྱུད་རིམ་འདི་སྒང་ལ་ཡང་འགྲོ་ནས་མགྱོགས་ཚད་དེ་དང་ཚད་མཉམ་པ་ཞིག་འདི་བསམ་བློ་བཏང་དགོས་ཧ་ཅང་གལ་ཆེན་པོ་རེད། ད་མ་འོངས་པའི་ཤེས་ཡོན་གྱི་ཁ་ཕྱོགས་འདྲ་ཅིག་ག་འདྲས་ཆགས་དགོས་རེད་ཟེར་ན། དྲན་པ་གཙོ་བོ་མིན་པ་བྱས་ནས་ཤེས་རབ་གཙོ་བོ་བྱེད་དགོས་པ་ཞིག་རེད་པ། ཨ་ནི་གནའ་སྔ་མོ་ང་ཚོའི་ཤེས་ཡོན་ལམ་ལུགས་དེ་མི་ཚང་མ་ལོ་ལ་འཇུས་བྱས། ཨ་ནི་ཁོ་ངག་ཐོག་ནས་མར་ཅིག་སྐྱོར་བྱས། དེ་ནས་བསམ་བློ་བཏང་ནས་ལས་ཀ་བྱེད་ཡག་གི་ལམ་ལུགས་གཅིག་རེད། ཨ་ནི་འཕྲུལ་ལས་གསར་བརྗེ་དེ་འཛམ་གླིང་ལ་དར་བྱས། ཨ་ནི་རིམ་པས་བྱས་ནས་ནུབ་ཕྱོགས་ལུང་པ་ལ་ཡ། ཨ་ནི་དེ་ནས་ངག་ཐོག་ལ་འཇུས་དགོས་པ་དེ་མ་དགོས་པ་ཆགས་བྱས། ཨ་ནི་གཙོ་བོ་དེ་སྙིང་བསྡུས་དེ་ཐོ་གིས་བྲིས་ཡག་གི་ལམ་ལུགས་ཤིག་ཆགས་པ་རེད། ད་དེ་རིང་སང་ཉིན་ཐོ་ཡང་བྲིས་མི་དགོས་རེད། གང་ཟེར་ན་སྐད་ཅིག་གཅིག་གི་ནང་ལོགས་ལ་མི་གཅིག་གིས་ལོ་100་ཐམ་པ་བསམ་བློ་བཏང་ཡ་དེ་ཁོས་ཉིན་མོ་གཅིག་སེ་ཀན་གཅིག་ནང་སྟོན་ཐུབ་ཀྱི་རེད། གནས་སྟངས་འདི་འདྲ་ཞིག་གི་འོག་ལ་ཆགས་བསྡད་ཀྱི་ཡོད་དུས་ཙང་ནས། ད་ང་རང་ཚོ་ཚང་མས་ཀྱི་དེ་ལ་ཡང་བསམ་བློ་བཏང་ཡ། བགྲོ་གླེང་བྱེད་དགོས། མ་འོངས་པའི་གི་ཅིག་ཁ་ཕྱོགས་ཡག་པོ་ཅིག་འཚོལ་དགོས་དེ་ང་རང་ཚོའི་ངོས་ནས་འགན་འཁྱེར་གྱི་ཡིན་ལ། ཨ་ནི་རྣམ་པ་ཚོ་ཚང་མའི་ངོས་ནས་འདི་སྒང་ལ་ཡ་ཅིག་དགོངས་པ་བཞེས་རོགས་གནང་ཟེར་ཞོར་ལ་ཡ་འབོད་སྐུལ་ཞུ་ཡ་ཅིག་ཡིན། ཨ་ནི་ལྷག་པར་དུ་ད་ང་ཚོའི་གི་དབྱིན་ཇིའི་སྒང་ལ་ཡོད་བསྡད་པའི་ཐ་སྙད་ས་ཡ་གཅིག་ལྷག་ཅིག་འདུག་འདས་པའི་ལོ་གཅིག་གི་ནང་ལ་ང་ཚོའི་ཐ་སྙད་ཁྲི་དྲུག་བཞི་དང་སྟོང་ཕྲག་དྲུག་ཅིག་ཐ་སྙད་གསར་བ། དེང་དུས་ཀྱི་ཤེས་ཡོན་ཚད་མཐོ་བའི་གི་རིག་ཚན་མི་འདྲ་བ་94་གི་ཨ་ནི་ཐ་སྙད་དེ་འདྲ་ཅིག་ང་ཚོ་གསར་པ་བཟོས་ཡོད། ཡིན་ན་ཡང་ང་རང་ཚོ་ད་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་རེད། ང་ཚོ་མཉམ་འབྲེལ་གྱི་ཐོག་ནས་ཐ་སྙད་དེ་གའི་གཏན་འབེབས་བཟོ་ཐུབ་པ་ཡིན་ན་ད་ཧ་ཅང་གི་དགོས་མཁོ་ཆེན་པོ་ཅིག་རེད། ཡིན་ན་ང་ཚོ་སྒུག་བསྡད་ཡག་གི་དུས་ཚོད་རྩ་བ་ཉིད་ནས་མི་འདུག་རེད་པ། ཨ་ནི་འདས་པའི་ལོ་ངོ་20་གི་ནང་ལོགས་ལ་ཡང་ང་རང་ཚོའི་ཐ་སྙད་གཏན་འབེབས་བཟོས་བཞག་པ་འདི་བོད་ཕྱི་ནང་གཉིས་ཆ་ལོ་ཁྲི་ལྔ་ཙམ་ཅིག་རེད། འདི་འདྲའི་སོང་ཙང་ད་ད་ལྟའི་གི་ཐ་སྙད་ས་ཡ་གཅིག་ལྷག་དེ་བོད་ཡིག་སྒང་ལ་གཏན་འབེབས་ཅིག་བཟོ་ཐུབ་པ་ཡིན་ན། དེ་ནས་ང་ཚོ་མིག་གི་ནུས་པ་དང་གློག་གི་ནུས་པ་ལ་བརྟེན་བྱས་དེང་དུས་ཀྱི་ཤེས་ཡོན་ཡོངས་རྫོགས་སོ་སོའི་སྐད་ཡིག་སྒང་ལ་ཕབ་ཡ་དེ་ལས་སླ་བ་ཞེ་པོ་ཆགས་ཀྱི་ཡོད་དུས། རྣམ་པ་ཚོ་འདི་སྒང་ལ་ཡང་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ད་ག་ཡིན། Thank you so much, Geshe-la. A very good evening to all, and welcome to Milum Manifest 2024. When we first initially started Milum as an organization 12 years ago, we were looking at a word that perfectly represented us, and we found the word called Milum, which means aspirations and prayers. It is more than just a word. It is a commitment we made to ourselves and to the community, where we aspired to preserve and uplift the Tibetan language, culture, and Buddhism, where we also aspired to empower the next generation of Tibetans by bringing them and giving them opportunities to bring our own rich heritage to the digital age. And today's digital age is defined by technology and moreover by artificial intelligence. In beginning of the 2024, we closely looked at the need of the Tibetan community and we identified the major challenges. And based on that, we formed five core aspirations. The aspiration of enabling effortless Tibetan translation by voice, text, and images, the aspiration of making global knowledge accessible in Tibetan language, the aspiration of allowing our community to participate in building Tibetan AI, the aspiration of making Tibetan typing on mobile devices effortless, the aspiration of developing a Tibetan large language model that reflects our rich cultural heritage. Today, we're thrilled to share these five Milums that have been manifested in the form of five different products. And as we introduce them to you, we warmly invite each one of you to be part of our journey. Thank you for joining us at Milum Manifest 2004 to witness the realization of these aspirations. Now, I would like to call upon my co-host, Kunchula. ཨ་ནི་ང་ཚོའི་སྨོན་ལམ་མངོན་འགྱུར་གྱི་མཛད་སྒོ་འདི་ལ་ཕེབས་པའི་ཨ་ནི་ལྷན་རྒྱས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་གོང་དུ་དགེ་བཤེས་ལགས་ངོས་ནས་ངོ་སྤྲོད་བྱས་པའི་ང་ཚོའི་མངོན་འགྱུར་ཁག་འདི་རིམ་པས་བྱས་ནས་ཨ་ནི་འགྲེལ་བརྗོད་གནང་ཡ་ཡིན་ར། ཨ་ནི་ཐོག་མ་དེ་ང་ཚོའི་གི་མངོན་འགྱུར་དང་པོ་དེ་ག་འདྲ་ཆགས་བསྡད་ཡོད་ལབ་ན། སྨོན་ལམ་ཡིག་སྒྱུར་མཉེན་ཆས་དེ་ཆགས་བསྡད་ཡོད། ཨ་ནི་ཡིག་སྒྱུར་མཉེན་ཆས་འདྲ་ཡིན་པ་ཡིན་ན་ཕལ་ཆེར་ང་ཚོའི་གི་སྔས་མ་སྨོན་ལམ་རིག་ནུས་དེ་བེད་སྤྱོད་བྱེད་བཞིན་པ་ཡིན་པ་བྱེད་མཁན་ཡིན་པ་ཡིན་ན་ཚང་མ་མཁྱེན་གསལ་རེད། འདི་ང་ཚོའི་གི་དྲ་ཐོག་ཐོག་ནས་བེད་སྤྱོད་བྱེད་དགོས་པ་ཆགས་ཡོད་རེད། ཡིན་ནའི་ད་ལྟ་ང་ཚོས་དྲ་ཐོག་གཅིག་པུ་མེད་པར་ལག་ཐོག་ཁ་པར་ཐོག་ནས་ཕབ་ལེན་བྱེད་ཐུབ་པ་བྱས། འདི་མཉམ་དུ་ཨ་ནི་ང་ཚོའི་གི་ཁྱད་ཆོས་ཡང་གསར་བ་མང་པོ་སྤེལ་ལུས་ཡོད་ར། འདི་ག་འདྲས་འདྲ་ཞིག་ཡིན་མིན་ང་ཚོའི་མཉེན་ཆས་ཆེད་ལས་པ་ཨ་ནི་བཀྲ་ཤིས་རིང་ལགས་ངོས་ནས་འགྲེལ་བརྗོད་གནང་གི་རེད། བཀྲ་ཤིས་རིང་ལགས་ཕེབས་རོགས་གནང་ཞུ་ཡ་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ན་ནིང་ལོ་ང་ཚོ་སྨོན་ལམ་རིག་ནུས་ངོས་ནས་ཨ་ནི་རིག་ནུས་བཞི་བཟོས་ཡོད་རེད། རིག་ནུས་བཞི་དེ་ནི་ཚང་མས་བེད་སྤྱོད་བྱེད་ཆེད་དུ་ང་ཚོས་དྲ་ཚིགས་ཐོག་ལ་བཞག་ཡོད་རེད། ཡིན་ན་ཡང་འདི་དེ་ག་རེ་ལབ་པ་ཡིན་ན་ཨ་ནི་རིག་ནུས་བཞི་དེ་འདུག་སེ་ཁ་འཐོར་བྱས་བསྡད་བསྡད་ཡོད་རེད། ཡིན་ནའི་ད་ལོ་ཨ་ནི་ང་ཚོ་རིག་ནུས་བཞི་དེ་ཡར་བསྡུས་བྱས་ཨ་ནི་མཉེན་ཆས་གཅིག་གི་ནང་ལོགས་ལ་མི་ཚང་མ་བེད་སྤྱོད་བྱེད་ཡ་སྟབས་བདེ་བོ་ཡོང་ཡ་ཆེད་དུ་ཨ་ནི་མཉེན་ཆས་གསར་པ་བཟོས་ཡོད། འདི་ལ་ཨ་ནི་ང་ཚོས་སྨོན་ལམ་ཡིག་སྒྱུར་མཉེན་ཆས་ལབ་བྱས་མིང་བཏགས་ཡོད། སྨོན་ལམ་ཡིག་སྒྱུར་མཉེན་ཆས་ལ་ཆ་བཞག་པ་ཡིན་ན་ཨ་ནི་ཁྱད་ཆོས་གཙོ་བོ་བཞི་ཡོད་ར། ཨ་ནི་ད་རིང་ང་རང་གིས་ཨ་ནི་ཁྱད་ཆོས་གཙོ་བོ་བཞི་དེ་འདུག་སེ་ངོ་སྤྲོད་བྱས། འདིའི་ཆ་ལ་ཨ་ནི་དཔེ་མཚོན་རེ་རེ་སྟོན་ཡ་ཡིན། དང་པོ་དེ་ལ་ཡ་ཨ་ནི་ང་ཚོ་ཡི་གེ་ལྟ་ཡ་གི་ནུས་པ་དེ་ཡོད་རེད། ཡི་གེ་ལྟ་ཡ་གི་ནུས་པ་ལབ་པ་ཡིན་ན་ཨ་ནི་ང་ཚོས་མཉེན་ཆས་དེ་བེད་སྤྱོད་བྱས་པ་ཡིན་ན་ཁྱེད་རང་གིས་འདི་ནང་ལོགས་ལ་བོད་ཡིག་བྲིས། ཡང་ན་དབྱིན་ཇི་བྲིས་པ་ཡིན་ན་ཨ་ནི་བོད་ཡིག་བྲིས་རྒྱུ་དེ་དབྱིན་ཇི་ལ་བསྒྱུར་བ་དང་དབྱིན་ཇི་བྲིས་པ་ཡིན་ན་དབྱིན་ཇི་དེ་བོད་ཡིག་ལ་བྲིས་ཡ་གི་བོད་ཡིག་ལ་བསྒྱུར་ཡ་གི་ནུས་པ་དེ་ཡོད་རེད། ཨ་ནི་དཔེ་ཞིག་སྟོན་པ་ཡིན་ན་འདུག་སེ་བདེ་ལེགས་སྨན་ཁང་ག་པར་ཡོད་ལབ་བྱས་དབྱིན་ཇི་ནང་བྲིས་པ་ཡིན་ན། ཧ་ཅང་མགྱོགས་པོ་འགྱུར་གྱི་འདུག་གཉིས་པ་དེ་ལ་ཡང་ཨ་ནི་ང་ཚོ་པར་རྒྱག་བྱས་ཨ་ནི་ཡི་གེ་བསྒྱུར་ཡས་ཀྱི་ནུས་པ་དེ་ཡོད་རེད། འདི་ག་རེ་ལབ་པ་ཡིན་ན་ཨ་ནི་གལ་སྲིད་འདུག་སེ་ཨ་ནི་ཁྱེད་རང་ལམ་ཁ་ལ་འགྲོ་དུས་ཙམ་པ་ལ་ཕྱི་ལོགས་གསལ་བསྒྲགས་འདྲ་བོ་དང་འདི་འདྲ་ཞིག་མཐོང་བ་ཡིན་ན་ཨ་ནི་བོད་ཡིག་ནང་བྲིས་རྒྱུ་དེ་འདུག་སེ་དབྱིན་ཇི་ནང་ལོགས་ལ་མགོ་ཚོས་ཡས་ཀྱི་འདོད་པ་ཡོད་པ་ཡིན་ན་འདྲ། ཡང་དབྱིན་ཇི་ནང་བྲིས་རྒྱུ་དེ་ཚུར་བོད་ཡིག་ནང་བསྒྱུར་བྱས་ཀློག་ཡས་ཀྱི་འདོད་པ་ཡོད་པ་ཡིན་ན་འདུག་སེ་ཁྱེད་རང་པར་རྒྱག་བྱས་ཡིག་སྒྱུར་བྱས་ཡིག་སྒྱུར་བྱེད་རྒྱུ་དེ་ཀློག་ཡས་ཡོད་རེད། དཔེ་ཞིག་སྟོན་པ་ཡིན་ན། ད་རིང་ང་ཚོ་གི་ཨ་ནི་མགྲོན་ཤོག་འདི་དབྱིན་ཇིའི་ནང་ཡོད་རྒྱུ་དེ་འདུག་སེ་བོད་ཡིག་ནང་བསྒྱུར་ཡ་ཐབས་ཤེས་ར། འདུག་སེ་པར་རྒྱབ། པར་རྒྱབ་བྱས་དང་པོ་ཁོ་དབྱིན་ཇི་ནང་བཟོས། དབྱིན་ཇི་ནང་བཟོས་རྒྱུ་དེ་འདུག་སེ་བོད་ཡིག་ནང་ཚུར་བསྒྱུར་ལེ་རེད། ཨ་ནི་གསུམ་པ་དེ་ལ་ཡང་ཨ་ནི་འདུག་ཁྱེད་རང་ཁ་ཐུག་འདི་ནང་ལོགས་ལ་སྐད་ཆ་བཤད་ན་འགྲིག་རེད་ར། སྐད་ཆ་བཤད་ལབ་དུས་ཙམ་པ་ལ་ཨ་ནི་ང་ཚོ་འདི་ནང་ལོགས་ལ་བོད་སྐད་རྒྱག་པ་ཡིན་ན་དང་པོ་བོད་སྐད་ནང་རྒྱག་རྒྱུ་དེ་འདུག་སེ་ཡི་གེ་ནང་ཕབ། ཡི་གེ་ནང་ཕབ་རྒྱུ་དེ་བོད་སྐད་ནས་ཚུར་དབྱིན་ཇི་ནང་བསྒྱུར་ཡ་དང་དབྱིན་ཇི་སྐད་རྒྱག་པ་ཡིན་ན་ཨ་ནི་དབྱིན་ཇི་སྐད་འདི་ནང་ལོགས་ནས་ཨ་ནི་ཡི་གེ་ནང་ཕབ། ཡི་གེ་ནང་ཕབ་རྒྱུ་དེ་དབྱིན་ཇི་ནས་ཚུར་བོད་སྐད་ལ་བསྒྱུར་ཡ་གི་ནུས་པ་དེ་ཡོད་རེད། ཨ་ནི་དཔེ་ཞིག་སྟོན་པ་ཡིན་ན། ཨོ། ད་རིང་རྡ་རམ་ས་ལ་གནམ་གཤིས་དཔེ་སྐྱིད་པོ་འདུག་Oh, it's a lovely day in Dharamsala. ཐུགས་རྗེ་ཆེ། འདུག་སེ་ང་ཚོས་ཁྱད་ཆོས་སྙིང་རྗེ་ཤོས་དེ་མཐའ་མ་དེ་ལ་བཞག་ཡོད་ར། འདི་ལ་ང་ཚོ་གི་མིང་གདོང་ཐུག་གླེང་མོལ་ལབ་བཏགས་ཡོད་ར། འདི་ག་རེ་ལབ་པ་ཡིན་ན་གལ་སྲིད་མི་གཉིས་བར་ལ་གླེང་མོལ་བྱས་ཡིན་པ་བྱས། ཨ་ནི་མི་གཅིག་གིས་འདུག་སེ་བོད་སྐད་མ་གཏོགས་ཤེས་ཀྱི་མེད་པ་བྱས། གཞན་པ་དེ་དབྱིན་ཇི་སྐད་མ་གཏོགས་ཤེས་ཀྱི་མེད་པ་ཡིན་ན། ཁོ་རང་གཉིས་བར་ལ་དཀའ་ངལ་ཅི་ཡང་མེད་པ་བྱས་ནས་སྐད་ཆ་བཤད་ཡས་ཀྱི་ནུས་པ་དེ་ཡོད་རེད། ད་འདི་ག་འདྲས་ལབ་པ་ཡིན་ན། དཔེ་ཞིག་སྟོན་པ་ཡིན་ན་ར། ཨ་ནི་དབྱིན་ཇི་ཨ་ནི་བོད་སྐད་མ་ཤེས་མཁན་ཅིག་ར་རྡ་རམ་ས་ལའི་ཁྲོམ་ལ་ཨ་ནི་བག་ལེབ་ཉོ་ག་འགྲོ་དུས་ཙམ་པ་ལ་བག་ལེབ་བཙོང་མཁན་ཨ་ཅག་དབྱིན་ཇི་མ་ཤེས་མཁན་ཅིག་བར་ལ་ཁོ་རང་གཉིས་ཁ་བརྡ་བྱེད་རྒྱུ་ཞིག་སྟོན་ཡ་ཡིན། Hi, do you have bread? ཝེ། ཁྱེད་ལ་བག་ལེབ་ཨེ་ཡོད། ཨོ། ང་ལ་བག་ལེབ་ཡོད། Oh, I have bread. Can I have three, please? ཨོ་ཁེ། ང་ལ་གསུམ་ཁྱེར་ཤོག་དང་། འདུག་སེ་བྱས་ཨ་ནི་སྨོན་ལམ་ཡིག་སྒྱུར་མཉེན་ཆས་ཀྱི་ཁྱད་ཆོས་བཞི་དེ་ངོ་སྤྲོད་མཇུག་ཟིན་པ་ཡིན་ར། འདི་རྗེས་ལ་མཉེན་ཆས་འདི་གི་རྒྱབ་ལོགས་ལ་ཨ་ནི་ང་ཚོ་རིག་ནུས་འདི་ཚོ་ལས་ཀ་བྱེད་ཡོད་དུས་ཙམ་པ་ལ་རིག་ནུས་འདི་ཚོ་སྐོར་ལ་ཨ་ནི་ངའི་ལས་རོགས་གངས་དཀར་ལགས་ཀྱིས་འགྲེལ་བཤད་རྒྱག་གི་རེད། གངས་དཀར་ལགས་ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་གོང་དུ་ཨ་ནི་ངའི་ལས་རོགས་བཀྲ་ཤིས་ཚེ་རིང་ལགས་ཀྱིས་ཨ་ནི་ང་རང་ཚོ་སྨོན་ལམ་ཡིག་སྒྱུར་མཉེན་ཆས་གསར་པ་བཟོ་རྒྱུ་དེ་ཨ་ནི་བེད་སྤྱོད་བྱེད་སྟངས་སྐོར་ལ་འགྲེལ་བཤད་གསལ་པོ་བསྐྱོན་གནང་སོང་། ད་ཨ་ནི་ངས་ཨ་ནི་ང་རང་ཚོ་མཉེན་ཆས་དེ་རྒྱབ་ལོགས་ལ་གཙོ་བོ་ཡིག་སྒྱུར་བྱེད་མཁན་ཨ་ནི་རིག་ནུས་བཞི་ཡོད་རེད། འོ་འདི་སྐོར་ལ་ཨ་ནི་ག་ཚོད་ཡར་རྒྱས་འགྲོ་མེད་དེ་ཨ་ནི་མར་ཚང་མ་ལ་འགྲེལ་བཤད་ཞིག་རྒྱག་ཡིན། ཨ་ནི་སྤྱིར་བཏང་ང་རང་ཚོ་ཨ་ནི་རིག་ནུས་ཅིག་ཡར་རྒྱས་བཏང་དགོས་ཡོད་ན་ཨ་ནི་བཏང་ས་ས་ཆ་གཙོ་བོ་དེ་ག་པར་ཆགས་བསྡད་ཡོད་ལབ་ན་ང་རང་ཚོ་ཨ་ནི་རིག་ནུས་དེ་སྦྱང་ས་སྦྱོང་བརྡར་རྒྱུ་ཆ་དེ་ཆགས་བསྡད་ཡོད་རེད། གལ་སྲིད་སྦྱོང་བརྡར་རྒྱུ་ཆ་དེ་སྤུས་ཚད་དག་པོ་ཅིག་མེད་པ་ཡིན་ན་ཨ་ནི་ང་རང་ཚོ་རིག་ནུས་དེ་སྤུས་ཚད་དག་པོ་ཡོང་ཡ་ཅིག་ཁག་པོ། འདི་ཡིན་དུས་ཙམ་པ་ལ་ནི་ང་རང་ཚོ་སྨོན་ལམ་ཚོགས་པའི་ནང་ལོགས་ལ་རིག་ནུས་གང་འདྲ་ཅིག་ཨ་ནི་ང་རང་ཚོ་སྦྱོང་བརྡར་མ་བྱེད་སྔོན་ལ་གལ་སྲིད་རིག་ནུས་འདི་ཡི་སྦྱོང་བརྡར་རྒྱུ་ཆ་དེ་ནི་རིམ་པ་གསུམ་དཔྱད་ཞིབ་བྱས་པ་མེད་ན་ཨ་ནི་ང་རང་ཚོ་སྦྱོང་བརྡར་རྒྱུ་ཆ་དེ་བེད་སྤྱོད་བཏང་གི་མེད་ལབ་ཡོད། འོ་འདི་ཡིན་དུས་ཙམ་པ་ལ་ནི་དེའི་རྒྱུ་མཚན་གང་ཡིན་ལབ་ན། སྦྱོང་བརྡར་རྒྱུ་ཆ་དེ་ཨ་ནི་རིམ་པ་གསུམ་དཔྱད་ཞིབ་བྱས་ཚར་ཡོད་རྗེས་ལ་ཨ་ནི་སྤུས་ཚད་དག་འགྲོ་དུས་ཙམ་པ་ལ་ཨ་ནི་ང་རང་ཚོ་རིག་གནས་དེ་མ་འོངས་པ་ཨ་ནི་ད་ཕྱི་ལ་ག་ཚོད་བཏོན་པ་ཡིན་ནའི་སྤུས་ཚད་དག་པོ་ཞིག་བཏོན་འོ་འདི་འདྲས་ཅིག་བཟོ་ཐུབ་རེད། ཨ་ནི་རིག་གནས་ང་ཚོ་ནང་བཞི་ཡོད་པ་དེ་ནང་ནས་ནི་རིག་གནས་དང་པོ་དེ་ནི་ང་རང་ཚོ་ཡིག་སྒྱུར་རིག་གནས་སྐོར་ཞུ་བ་ཡིན་ན། ཡིག་སྒྱུར་རིག་གནས་ཀྱི་ནང་ལོགས་ལ་ནི་ང་རང་ཚོ་ནི་སྦྱོང་བརྡར་རྒྱུ་ཆ། ད་ལོ་ཨ་ནི་ཟླ་ཉིན་ལོ་ལས་མང་ང་ཨ་ནི་སྡེ་ཚན་གསར་པ་མང་པོ་ནས་ཨ་ནི་ཡ་སྦྱོང་བརྡར་རྒྱུ་ཆ་མཁོ་སྒྲུབ་བྱས་ཡོད་ད། ཟླ་ཉིན་ལོ་ཡོད་རྒྱུ་ནང་ལོགས་ནས་གཙོ་བོ་ད་ང་ཚོ་ཆོས་ཡིག་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་ད་ལོ་ཨ་ནི་ང་རང་ཚོ་ཆོས་ཡིག་གཅིག་པུ་མ་ཡིན་པ་ཨ་ནི་གསར་འགྱུར་གྱི་ཡིག་ཆ་དང་ཨ་ནི་ནམ་རྒྱུན་ཁ་བརྡ་བྱེད་བསྡད་ཡ་ཡིག་ཆ། ཨ་ནི་དྲ་རྒྱའི་སྟེང་དུ་ཨ་ནི་གླེང་མོལ་བྱེད་བསྡད་ཡ་ཡི་གེ་དེ་འདྲ་ཨ་ནི་མང་པོ་ཅིག་ཡ་མཁོ་སྒྲུབ་བྱས་བྱས་ཨ་ནི་ང་རང་ཚོ་ད་ལོ་ཡིག་སྒྱུར་རིག་གནས་དེ་སྦྱོང་བརྡར་བྱེད་དུས་ཨ་ནི་ཟླ་ཉིན་ལོ་ལས་ལྷག་ག་ད་ལོ་30%ཡར་རྒྱས་འགྲོ་སོང་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ང་རང་ཚོ་ཨ་ནི་རིག་གནས་སྒྲ་འཛིན་རིག་གནས་ཆགས་འདུག་སྒྲ་འཛིན་རིག་གནས་ནང་ལོགས་ལ་ཨ་ནི་ང་རང་ཚོ་གཙོ་བོ་སྒྲ་དེ་ཡི་གེ་ལ་བསྒྱུར་ཡ་དེ། དེ་ནང་ལོགས་ལ་ཡོད་པའི་ཨ་ནི་ང་རང་ཚོ་སྦྱོང་བརྡར་རྒྱུ་ཆ་དེ་ད་ལོ་ཨ་ནི་ཟླ་ཉིན་ལོ་རྩིས་གཞི་ཨ་ནི་ལྡབ་གསུམ་མང་ལ་བཏང་ཡོད་ཞུ་ཡ་ད། ལྡབ་གསུམ་མང་བཏང་བྱས་ཨ་ནི་ང་རང་ཚོ་ཨ་ནི་སྒྲ་འཛིན་རིག་གནས་དེ་ཨ་ནི་སྤུས་ཚད་དེ་ད་ལོ་ཨ་ནི་15%ཡར་རྒྱས་བཏང་ཡོད་ཞུ། འདི་རྗེས་ལ་གསུམ་པ་དེ་ང་ཚོ་ཨ་ནི་རིག་གནས་གསུམ་པ་དེ་ང་ཚོ་ཅིག་ཀློག་འདོན་རིག་གནས་ཆགས་བསྡད་ཡོད། འདི་ཨ་ནི་ང་ཚོ་ག་ཅིག་རེད། ཡི་གེ་ཅིག་སྤྲད་པ་ཡིན་ན་ཨ་ནི་ང་རང་ཚོ་བོད་སྐད་ཐོག་ནས་ཨ་ནི་ཁོང་ཚོས་མར་ཀློག་དགོས་རེད་པ། འདི་ནང་ལོགས་ལ་ནི་ང་རང་ཚོ་ཨ་ནི་ད་གཙོ་བོ་དེ་སྦྱོང་བརྡར་རྒྱུ་ཆ་དེ་ག་ཆགས་བསྡད་ཡོད་ལབ་ན་ང་རང་ཚོ་ཨ་ནི་བོད་ཡིག་ནང་སྐད་ཆ་བཤད་པའི་སྒྲ་དེ་ཆགས་བསྡད་ཡོད་རེད། གལ་སྲིད་སྒྲ་དེ་གཙང་མ་ཅིག་མེད་པ་ཡིན་ན། གལ་སྲིད་སྒྲ་གཙོ་བོ་དང་ཨ་ནི་ག་རེ་མ་གསལ་བ་དེ་འདྲ་དང་ཨ་ནི་བོད་སྐད་གཙང་མ་བཤད་མ་ཐུབ་མཁན་སྒྲ་དེ་འདྲ་ཡོད་ན་ཨ་ནི་ང་རང་ཚོ་རིག་གནས་དེ་སྦྱོང་བརྡར་སྤྲད་དུས་ཨ་ནི་ག་རེ་ད་མ་འོངས་པ་སྐད་མར་བཏོན་དུས་ཙམ་པ་ལ་ཨ་ནི་སྐད་དེ་བོད་ཡིག་གསལ་ལ་མ་གསལ་ལ་སྟོན་ཡ་དེ་འདྲ་ཡོད་ད། འོ་དེ་འདྲ་བྱེད་དུས་ཨ་ནི་ང་རང་ཚོ་ཨ་ནི་སྒྲ་དེ་གང་གཙང་ཐུབ་ཐུབ་ཅིག་བཟོས་བྱས་ཨ་ནི་ང་རང་ཚོ་ཨ་ནི་ད་ལོ་ཨ་ནི་ཀློག་འདོན་རིག་གནས་དེ་ཨ་ནི་སྔར་ལས་ལྷག་ཨ་ནི་གལ་སྲིད་བོད་ཡིག་དེ་མར་ཅིག་ཀློག་པ་ཡིན་ན་ཨ་ནི་སྤུས་ཚད་དག་པོ་ཀློག་ཐུབ་ཡ་ཨ་ནི་སྒྲ་དེ་གསལ་བོ་ཀློག་ཐུབ་ཡ་དེ་འདྲ་ཅིག་བཟོས་ཡོད་ལ། ད་ཨ་ནི་ང་ཚོ་བཞི་པ་དེ་ཨ་ནི་ང་རང་ཚོ་ཡིག་རྩིས་རིག་གནས། ཡིག་རྩིས་རིག་གནས་ནང་ལོགས་ལ་ཨ་ནི་ང་རང་ཚོ་སྦྱོང་བརྡར་རྒྱུ་ཆ་དེ་ཨ་ནི་ཟླ་ཉིན་ལོ་ལས་ད་ལོ་ལྡབ་གཉིས་མང་བཏང་ཡོད། དེ་བཏང་བྱས་ཨ་ནི་ང་རང་ཚོ་ལྡབ་གཉིས་མང་བཏང་བྱས་རྒྱ་ཆེར་བཏང་དུས་ཨ་ནི་ད་ལོ་ཨ་ནི་ཡིག་རྩིས་རིག་གནས་ནང་ལོགས་ལ་ཨ་ནི་གཙོ་བོ་པར་ནང་ལོགས་ཡི་གེ་ཡོད་རྒྱུ་དེ་ང་རང་ཚོ་དབུ་ཅན་གཅིག་པུ་མ་ཡིན་པ་ཨ་ནི་བོད་ཡིག་གཟུགས་འདྲ་མི་འདྲ་དཔེ་ཚུགས་འཁྱུད་ཡིག་འབྲུག་རྩ་དེ་འདྲ་མང་པོ་ཡོད་ད། དེ་ཚོ་ཚང་མ་ཡར་མཁོ་སྒྲུབ་བྱས་ཡོད་རེད་ཡ། དེ་འདྲའི་བྱེད་དུས་ཙམ་པ་ལ་ང་རང་ཚོ་མ་འོངས་པ་ཡིག་རྩིས་རིག་གནས་ཀྱི་སྦྱོང་བརྡར་བྱེད་དུས་ཨ་ནི་ག་རེ་བོད་ཡིག་ཡི་གེ་དབུ་ཅན་གཅིག་པུ་མ་ཡིན་པ་ཡིག་གཟུགས་གང་འདྲས་ཅིག་བྲིས་པ་ཡིན་ནའི་ང་རང་ཚོ་ཨ་ནི་ཡིག་རྩིས་རིག་གནས་ངོས་ནས་ངོས་འཛིན་ཐུབ་པའི་དེ་འདྲས་ཅིག་བཟོ་ཡ་ཡིན། ཨ་ནི་ད་ང་རང་ཚོ་སྔོན་མ་ཨ་ནི་ད་སྲོལ་རྒྱུན་ནང་ལབ་སྲོལ་ཡོད་རེད། ང་ཚོ་ཨ་ནི་དེ་ཐུད་ཞིམ་པོ་མར་གྱི་བཀའ་དྲིན། མར་མེད་ན་ཆུ་ར་སྤགས་གོང་ཡིན་ལབ་འགྲོ། ང་རང་ཚོ་ཨ་ནི་མཉེན་ཆས་ད་ལོ་སྙིང་རྗེ་བོ་ཅིག་དང་ཨ་ནི་བེད་སྤྱོད་བཏང་བདེ་བོ་ཅིག་བཟོས་དང་ཨ་ནི་དེ་གཅིག་པུ་མ་ཡིན་པ་ཨ་ནི་ང་རང་ཚོ་གཙོ་བོ་འདི་ནང་ལོགས་ལ་ཡིག་སྒྱུར་བྱེད་མཁན་རིག་ནུས་ཤིག་དང་འདི་ཚོ་ཐོག་ལ་ཨ་ནི་ཡར་རྒྱས་ཤུགས་ཆེན་པོ་བཏང་ཡོད་ལབ་ཡོད་རེད། ཨ་ནི་དེ་ཡིན་དུས་ཙམ་པ་ལ་ང་རང་ཚོ་མཉེན་ཆས་དེ་ནི་ད་ལོ་ཨ་ནི་ཁྱོད་རང་ཚོ་རྣམ་པ་ལྷན་རྒྱས་ཕབ་ལེན་བྱེད་དགོས་ཡོད་ན་ནི་ང་རང་ཚོ་Android phone ནང་ནི་ད་ལྟ་རིན་མེད་ཐོག་ནས་ཕབ་ལེན་བྱས་ཡོད། ཨ་ནི་iOS དེ་ནང་ནི་ང་རང་ཚོ་བདུན་ཕྲག་གཅིག་ནང་ལོགས་ལ་ནི་ཚང་མ་ལ་རིན་མེད་ཐོག་ནས་ཕབ་ལེན་བྱེད་ཐུབ་ཡ་ཡོད་རྒྱུ་བཟོས་ཡོད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། Thank you so much, Kangala. Our first Molam was born out of challenge many Tibetans face with translations. We saw how difficult it was for our people to easily translate between languages. So we aspired to create a tool that would let Tibetans speak, type, and even take photos to translate texts into Tibetan. This dream has now manifested in the form of Molam Translate app. It is available on Android and will be soon launching on iOS. Over to Kunchola. ཨ་ནི་ད་ང་ཚོའི་གི་དེ་ལག་ཐོགས་ཁ་པར་གཅིག་པུ་མེད་པ་ད་དེ་སྔ་ཡོད་བཞིན་པའི་ང་ཚོའི་གི་ཡིག་རྩིས་རིག་གནས་ཞུས་ར། ད་དེ་ཡིན་ན་ང་ཚོས་ག་འདྲས་བྱས་ཡོད་ལབ་ན་དྲ་ཐོག་ཐོག་ནས་ཡང་ང་ཚོས་གི་གང་ཐུབ་ཐུབ་ཅིག་ཁྱད་ཆོས་གསར་བ་མང་པོ་ཞིག་བླུགས་ཡོད་རེད། འདི་ཁྱད་ཆོས་གསར་བ་ཡིན་མིན་དེ་ང་ཚོའི་གི་མཉེན་ཆས་ཆེད་ལས་པ་ཨ་ནི་ཀན་ཏེ་ལགས་ངོས་ནས་འགྲེལ་བརྗོད་གནང་གི་རེད། འདི་ལ་ཕེབས་རོགས་གནང་ཞུ་ཡ་ཡིན། དཀོན་མཆོག་ལགས་ཐུགས་རྗེ་གནང་། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་སྨོན་ལམ་ལ་རིག་ནུས་ཆེན་པོ་བཞི་ཐམ་པ་ཡོད་རེད། རིག་ནུས་བཞི་དེ་ནང་ལོགས་ནས་བེད་སྤྱོད་མང་ཤོས་གཏོང་རྒྱུ་དེ་ང་ཚོ་སྨོན་ལམ་གྱི་ཡིག་སྒྱུར་རིག་ནུས་དེ་ཆགས་ཀྱི་འདུག་ར། ཨ་ནི་ང་ཚོ་གི་ཞིབ་འཇུག་ཅིག་བྱེད་དུས་95%ཅིག་གི་ཆ་ཚང་སྨོན་ལམ་ཡིག་སྒྱུར་རིག་ནུས་བེད་སྤྱོད་གཏོང་གི་འདུག་བེད་སྤྱོད་གཏོང་ས་དེ་ག་པར་ཆགས་ཟེར་བ་ཡིན་ན་དྲ་རྒྱའི་སྟེང་ལ་ཡོད་པའི་གསར་འགྱུར་དང་སྒྲུང་རྩོམ་དེ་ཚོ་གལ་ཏེ་བོད་སྐད་ཐོག་ཡོད་པ་ཡིན་ན་ཨ་ནི་ཨིན་སྐད་ཐོག་བསྒྱུར་ནས་ཀློག་ཡ་བྱས། ཨིན་སྐད་ཐོག་ཡོད་ན་བོད་སྐད་ཐོག་བསྒྱུར་ནས་ཀློག་ཡ་དེ། ད་དེ་འདྲ་ཡིན་དུས་ང་ཚོ་གི་བེད་སྤྱོད་གཏོང་མཁན་མཉམ་དུ་ཕར་ཚུར་སྐད་ཆ་བྱུང་དུས་ཁོང་ཚོའི་བསམ་ཚུལ་ག་རེ་སླེབས་ལབ་ན། ཁོང་ཚོ་ལ་ད་ལྟ་སྨོན་ལམ་གྱི་ཡིག་སྒྱུར་གྱི་དྲ་ཚིགས་བེད་སྤྱོད་གཏོང་ནས་དྲ་རྒྱའི་གི་ཡི་གེ་རིགས་དེ་ཚོ་ཀློག་ཡ་ལ་སྟབས་བདེ་བོ་ཅིག་མི་འདུག་ཟེར་ནས་དཀའ་ངལ་གཅིག་དེ་འདྲས་བཤད་ཟེར་ར། ད་འདི་དཀའ་ངལ་འདི་ག་ཅི་ནས་རེད་ཟེར་ན། བེད་སྤྱོད་གཏོང་མཁན་གྱིས་ཨ་ནི་དྲ་ཚིགས་ཀྱི་ཡི་གེ་ཆ་ཚང་ཞིག་འདྲ་བཤུས་ཡང་ན་ཀོ་པི་བྱས། ཨ་ནི་སྨོན་ལམ་གྱི་ཡིག་སྒྱུར་གྱི་དྲ་ཚིགས་ལ་ཕྱིན། ཨ་ནི་བཤུས་སྦྱོར་ཡང་ན་པེ་སི་བྱས། དེ་འདྲའི་ཡིག་སྒྱུར་བྱས་ནས་ཀློག་འདུག་ད་འདི་ཁོང་ཚོ་ལ་དུས་ཚོད་དཔེ་ཟ་ཡི་འདུག་ལབ་ནས་དཀའ་ངལ་དེ་འདྲ་གཅིག་བཤད་ཟེར་ར། ཨ་ནི་དཀའ་ངལ་གཉིས་པ་དེ་ག་རེ་ཟེར་བ་ཡིན་ན། ད་ལྟ་ང་ཚོ་སྨོན་ལམ་གྱི་ཡིག་སྒྱུར་རིག་ནུས་ཀྱི་དྲ་ཚིགས་དེ་ནང་ལོགས་ལ་ཚིག་1000་ལས་ལྷག་ད་ལྟ་བསྒྱུར་གྱི་ཡོད་མ་རེད། ད་དེ་འདྲས་ཡིན་དུས་ཁོང་ཚོ་སྒྲུང་དང་རྩོམ་རིང་པོ་དེ་འདྲས་ཡོད་དུས་ཀློག་ཡ་ལ་དཀའ་ངལ་འཕྲད་ཀྱི་འདུག་ལབ་ནས་དཀའ་ངལ་གཉིས་པ་གཅིག་དེ་འདྲས་བཤད། ད་དེ་ད་རིང་ནས་བཟུང་ནས་རང་ཚོ་ལ་དཀའ་ངལ་དེ་ཅིག་འཕྲད་ཀྱི་མ་རེད། དཀའ་ངལ་དེ་འདྲས་ཅིག་སེལ་ཡ་ལ་ང་ཚོ་ད་རིང་མཉེན་ཆས་གསར་བ་ཞིག་ངོ་སྤྲོད་བྱེད་ཡ་ཡིན། སྨོན་ལམ་ཡིག་སྒྱུར་ཟུར་སྣོན། ཨིན་སྐད་དུ་ཞུ་བ་ཡིན་ན་སྨོན་ལམ་Browser Extension། ང་ཚོ་སྨོན་ལམ་ཡིག་སྒྱུར་ཟུར་སྣོན་གྱི་ཨ་ནི་ཁྱད་ཆོས་གཙོ་བོ་དེ་ག་རེ་ཟེར་བ་ཡིན་ན། དྲ་ཚིགས་དེ་ཆ་ཚང་གལ་ཏེ་བོད་སྐད་དུ་ཡོད་པ་ཡིན་ན་ཨིན་སྐད་དུ་བསྒྱུར་ཡ་བྱས། ཨ་ནི་ཨིན་སྐད་དུ་ཡོད་ན་བོད་སྐད་དུ་བསྒྱུར་ཡ་དེ། ད་འདི་དྲ་ཚིགས་སྨོན་ལམ་གྱི་ཟུར་སྣོན་འདི་བེད་སྤྱོད་མ་གཏོང་སྔོན་ལ་དང་པོ་ཉིད་ལ་དྲ་རྒྱའི་སྟེང་ལ་བཅུག་ཡ་དེ་གལ་ཆེན་པོ་རེད་ར། ཨ་ནི་བཅུག་སྟངས་འདི་ག་འདྲས་ཟེར་བ་ཡིན་ན། ང་ཚོ་དཔེ་མཚོན་ཅིག་བལྟ་བ་ཡིན་ན། རང་གི་དྲ་རྒྱའི་སྟེང་ལ་འགྲོ་ནས་སྨོན་ལམ་ཊ་རན་སི་ལེཊ་བྱས་ནས་ཨེག་སི་ཊེན་ཤན་བྱས་ནས་འཚོལ་བ་ཡིན་ན། འདི་གི་དྲ་ཚིགས་དང་ཤོས་དེ་ལ་ཕྱིན་ནས་Add to Chrome ཞེས་པའི་བ་ཊན་འདི་ལེན་པ་ཡིན་ན། ཨ་ནི་ང་ཚོ་སྨོན་ལམ་གྱི་ཟུར་སྣོན་འདི་རང་གི་དྲ་རྒྱའི་སྟེང་ལ་བཅུག་ཚར། ད་འདི་བཅུག་ཚར་ཡིན་དུས་ད་ང་ཚོ་ད་རིང་ཆ་ལ་བསྡད་ནས་ང་ཚོ་བེད་སྤྱོད་ག་འདྲས་གཏང་དགོས་འདུག་ཅིག་བལྟ་བ་ར། འདི་བེད་སྤྱོད་བཏང་ཡ་ལ་རང་ཚོ་དུས་རྒྱུན་དུ་དྲ་རྒྱའི་ནང་ལོགས་ལ་གསར་འགྱུར་དང་སྒྲུང་དེ་འདྲས་ད་ཀློག་བཞིན་པ་རེད་ར། ད་འདི་ཡིན་དུས་ད་རིང་ང་ཚོ་BBC་གི་གསར་འགྱུར་ཅིག་བལྟ་བ་ཡིན་ན། ད་རང་གིས་གཟིགས་པ་ཡིན་ན་BBC་གི་གསར་འགྱུར་གྱི་དྲ་ཚིགས་དེ་ཆ་ཚང་ཞིག་ཨིན་སྐད་ཐོག་རེད་དོ། ད་འདི་རང་གིས་བོད་སྐད་དུ་ཀློག་སྙིང་བྲོ་བ་ཡིན་ན། ཨ་ནི་ང་ཚོ་སྨོན་ལམ་གྱི་མཉེན་ཆས་ལ་ཕྱིན། དེ་ལ་བོད་ཡིག་ཞེས་པའི་ཁྱད་ཆོས་དེ་ལེན་པ་ཡིན་ན། འདི་དྲ་ཚིགས་དེ་ཆ་ཚང་ཅིག་བོད་ཡིག་ཏུ་བསྒྱུར་དགོས། ཨ་ནི་འདི་ལ་ཡང་ཁྱད་ཆོས་སྙིང་རྗེ་མོ་འབྱོར་ད། ད་འདི་རང་གི་དྲ་ཚིགས་འདི་གང་ཚ་ཅིག་བསྒྱུར་དགོས་མེད་ན། རང་ལ་ཚིག་གྲུབ་ཁ་ཤས་ཤིག་གོ་བརྡ་མ་འཕྲོད་པ་ཡིན་ན། ཚིག་གྲུབ་འདི་གཅིག་པུ་ཀྱང་འདི་ཡིག་སྒྱུར་བྱས་ནས་ཀློག་ཡ་གི་ཁྱད་ཆོས་འདི་ཡང་ཡོད། ཨ་ནི་ད་ག་ནང་བཞིན་ད་ང་ཚོ་བོད་ཡིག་ནས་ཨིན་ཡིག་ཀློག་ཡ་ག་ཅིག་ཁྱད་ཆོས་ཤིག་ལྟ་བ་ཡིན་ན། ཨ་ནི་ད་རིང་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་དྲ་ཚིགས་འདི་ཅིག་གཟིགས་པ་ཡིན་ན། ད་རང་ཚོ་གིས་གཟིགས་པ་ཡིན་ན་དྲ་ཚིགས་འདི་ཆ་ཚང་ཅིག་བོད་ཡིག་ཐོག་རེད་དོ། ད་འདི་རང་གི་ཨིན་སྐད་ཐོག་ཀློག་སྙིང་བྲོ་བ་ཡིན་ན། ང་ཚོ་གཅིག་པ་གཅིག་རྐྱང་སྨོན་ལམ་གྱི་ཟུར་སྣོན་ལ་ཕྱིན། དེ་ལ་English་ཟེར་བའི་ཁྱད་ཆོས་དེ་ལེན་པ་ཡིན་ན། ཨ་ནི་འདི་གི་དྲ་ཚིགས་འདི་ཆ་ཚང་ཅིག་ཨིན་སྐད་ཐོག་བསྒྱུར་དགོས། ཨ་ནི་གོང་ལ་ཞུས་པ་འདྲ་བོ་ད་ལྟ་ང་ཚོ་ཚིག་གྲུབ་བོད་ཡིག་གི་ཚིག་གྲུབ་ཁ་ཤས་ཤིག་རང་ལ་གོ་བརྡ་མ་འཕྲོད་པ་ཡིན་ན། བོད་ཡིག་གི་ཚིག་གྲུབ་གཅིག་པུ་དེ་ཡང་བདམས། ཨ་ནི་འདི་གཅིག་པུ་ཅིག་བསྒྱུར་ཡ་གི་ཁྱད་ཆོས་དེ་ཡང་ཡོད། ཨ་ནི་མཐའ་མ་དེ་ལ་རང་ཚོ་ལ་སྨོན་ལམ་གྱི་མཉེན་ཆས་དེ་ཕན་རྐྱེན་ཆེན་པོ་ཡོང་བའི་རེ་བ་དང་། ཨ་ནི་རང་ཚོ་ལ་གང་མང་མང་བེད་སྤྱོད་བཏང་རོགས་ཞེས་ཞུ་ཡ་ཡིན་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། Thank you, Kandila. Secondly, we recognize the many Tibetans, especially those fluent only in their native language, struggle to access information on the web. And information is power, and everyone deserves to have access to it. We aspire to make the world's knowledge accessible in Tibetan. This aspiration led to the creation of Moonlam Browser Extension, which makes the internet more inclusive for Tibetan speakers. It is available on Chrome and Microsoft Edge as well. Over to Kunchula. ཨ་ནི་ཕལ་ཆེར་ང་ཚོས་མཉེན་ཆས་དེ་འདྲའི་འདྲ་བོ་ཅིག་བཟོ་དགོས་ཡ་ལ་ད་མཐུན་རྐྱེན་མང་པོ་ཅིག་ཚང་དགོས་ཀྱི་རེད་ར། མཐུན་རྐྱེན་མེད་དུ་མི་རུང་བ་དེ་ག་རེ་ལབ་ན་ང་ཚོའི་གི་སྦྱོང་བརྡར་རྒྱུ་ཆ་དེ་ཆགས་བསྡད་ཡོད་རེད། ད་སྦྱོང་བརྡར་རྒྱུ་ཆ་དེ་འདྲའི་འདྲ་བོ་ཅིག་མཁོ་སྒྲུབ་བྱེད་ཡ་ལ་ད་ང་རང་ཚོ་བོད་མི་ཡོངས་ནས་ཡང་འགན་འཁུར་ནས་ཅིག་མཉམ་རུབ་བྱེད་ཐུབ་ཡ་ཞིག་ར། དེ་ཆེད་དུ་ང་ཚོའི་གི་སྨོན་ལམ་མཉམ་རུབ་དེ་ངོ་སྤྲོད་བྱེད་ཡ་ཡིན། ཨ་ནི་སྨོན་ལམ་མཉམ་རུབ་དེ་ག་འདྲས་བྱེད་དགོས་ཡོད་མེད་ཞིག་ཡོད་ར། དེ་བྱེད་སྟངས་དེ་ངེད་ཀྱི་ལས་རོགས་བཀྲ་ཤིས་དོན་གྲུབ་ལགས་ངོས་ནས་འགྲེལ་བརྗོད་གནང་གི་རེད། བཀྲ་ཤིས་དོན་གྲུབ་ལགས་ཕེབས་རོགས་གནང་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། སྔོན་མ་ལ་ང་ཚོ་སྨོན་ལམ་མཉམ་རུབ། སྨོན་ལམ་AI་ལ་ཞིག་བཏོན་ཡོད་རེད། འདི་ནང་ལ་ཡུས་བྱེད་མཁན་མང་ཆེ་གིས་AI་འདི་དཔེ་མ་སྲིད་ཡག་པོ་འདུག་མཉམ་དུ་ང་ཚོ་ཚང་མ་མཉམ་རུབ་བྱས་བྱས་ག་འདྲས་ལས་ཀ་བྱེད་ཐུབ་རེད་ལབ་ནས་བསམ་ཚུལ་མང་པོ་སླེབས་སོང་ར། འདི་སྒང་ལ་མཉམ་དུ་ཚང་མ་འདི་དཔེ་ཡག་པོ་འདུག་དགའ་དགའ་ཞེ་པོ་བྱས། ཡིན་ན་ཡང་ང་ཚོ་སྨོན་ལམ་མཉམ་རུབ་ལབ་འདི་ད་ལྟ་གསར་པ་ཞིག་བཟོས་ཡིན། འདི་སྨོན་ལམ་མཉམ་རུབ་ལབ་འདི་ག་ཅི་བཟོས་ལབ་ན། ང་ཚོ་གི་སྦྱོང་བརྡར་རྒྱུ་ཆ་འདི་མང་བཏང་ཡ་ཞིག་བཟོས་ར། ད་སྦྱོང་བརྡར་རྒྱུ་ཆ་ག་ཚོད་མང་ཡིན་ན་འདི་ག་ཚོད་ང་ཚོའི་རིག་གནས་འདི་ཡག་འགྲོ། ད་དཔེ་བྱས་ན་ད་ང་ཚོ་ཕྲུ་གུ་གཅིག་ལ་ག་ཚོད་མང་བསླབ་ན་འདི་ག་ཚོད་ཡག་ཤེས་ཀྱི་ར། དེ་འདྲ་ང་ཚོ་གི་རིག་གནས་ལ་ག་ཚོད་མང་བསླབ་ན་ད་ར་འདི་ག་ཚོད་ང་ཚོ་གི་རིག་གནས་དེ་ཡག་འགྲོ། རིག་གནས་ག་ཚོད་ཡག་འགྲོ་ན་མི་ཚང་མ་ལ་ཕན་གྱི་རེད་ར། དེ་ཙང་ང་ཚོ་གི་སྨོན་ལམ་མཉམ་རུབ་ལབ་དེ་བཟོས་ཡིན། ད་སྨོན་ལམ་མཉམ་རུབ་ལབ་དེ་ག་འདྲས་བེད་སྤྱོད་བཏང་བ་ལབ་ན། མཉམ་རུབ་dot སྨོན་ལམ་dot AI་ལ་འགྲོ། ཨ་ནི་འདི་ནས་ཚང་མ་སོ་སོའི་ངོས་ནས་ཇི་མེལ་ཡང་མིན་ན་སོ་སོའི་ཨི་མེལ་བརྒྱུད་ནས་ཐོ་འགོད་བྱེད་དགོས་རེད། ཐོ་འགོད་བྱེད་ཚར་ད་འདི་ནང་ལོགས་ལ་ཝིན་ཌོ་ལོགས་ཀ་ལོགས་ཀ་དྲུག་སླེབས། དང་པོ་བཞི་འདི་ག་ལབ་ན་བྲིས། ཉན། ཀློག། ཡིག་སྒྱུར། བྲིས་ལབ་དེ་ག་ལབ་ན་དེ་ལ་པར་ཅིག་ཡོད་རེད། པར་གྱི་ནང་ལོགས་བོད་ཡིག་ཚིག་གྲུབ་ཞིག་བྲིས་ཡོད། བོད་ཡིག་ཚིག་གྲུབ་དེ་གཅིག་པ་གཅིག་རྐྱང་མར་བྲིས་ཨ་ནི་ཡར་ཕུལ་ཡོད། ཉན་ལབ་དེ་ག་ལབ་ན་འདུག་ར། ཨོ་ཌི་ཡོ་རི་ཀོཌ་ཅིག་ཡོད་རེད། ཨོ་ཌི་ཡོ་རི་ཀོཌ་དེ་གཅིག་པ་གཅིག་རྐྱང་སོ་སོ་ཉན་ཨ་ནི་ག་ལབ་ཀྱི་འདུག་གཅིག་པ་གཅིག་རྐྱང་མར་བྲིས་ཡར་བོད་ཡིག་ཚིག་གྲུབ་ནང་བྲིས་ཡོད་རེད་དེ། ཀློག་ལབ་དེ་ག་ལབ་ན་བོད་ཡིག་ཚིག་གྲུབ་ཞིག་བྲིས་ཡོད་རེད། འདི་སོ་སོ་ངོས་ནས་ཀློག་ཨ་ནི་ཡར་ཕུལ་ཡོད་རེད། ཡིག་སྒྱུར་ལབ་དེ་ག་འདྲ་ལབ་ན་འདུག་ར། ཨིན་ཇིའི་ཐོག་ནས་ཚིག་གྲུབ་ཞིག་བྲིས་ཡོད་རེད། འོ་འདི་བོད་ཡིག་ལ་བསྒྱུར་དགོས་རེད། ཡང་མིན་ན་བོད་ཡིག་ཐོག་ནས་ཚིག་གྲུབ་ཞིག་བྲིས་ཡོད་ན་ཨིན་ཇི་ལ་བསྒྱུར་དགོས། ད་འདི་ཚང་མ་གིས་རོགས་པ་བྱེད་དགོས་ར། རོགས་པ་བྱེད་རྒྱུ་དེ་ཏག་ཏག་འགྲིག་འདུག་འགྲིག་མི་འདུག་ལྟ་ཡ་ཞིག་ཏུ་ང་ཚོས་ཞུ་དག་ལབ་ཅིག་བཟོས་ཡོད་ར། ད་ཞུ་དག་ལབ་དེ་དཔེ་བཤད་ན། ད་ང་ཚོ་ཡིག་སྒྱུར་ལ་འགྲོ་ཡ་ད། ཡིག་སྒྱུར་ལ་གལ་སྲིད་take a seat ལབ་ནས་ཨིན་ཇིའི་ཐོག་ནས་བྲིས་ཡོད་ན་འདུག་ར། ཕར་ལ་བོད་ཡིག་ནང་བསྒྱུར་རྒྱུ་དེ་རྐུབ་བཀྱག་ཁྱེར་ལབ་ནས་བྲིས་ཡོད་ན། ཨ་ནི་འདི་ནོར་ར། ད་འདི་ནོར་ན་ནོར་འདུག་ལབ་ཡ་རེད། འགྲིག་ན་འགྲིག་འདུག་ལབ་ཡ་རེད། དེ་རྗེས་ལ་མི་མང་ཚང་མ་གིས་ང་ཚོ་ལ་སྦྱོང་བརྡར་རྒྱུ་ཆ་དེ་མང་བཏང་རོགས་པ་བྱེད་དགོས་ར། རོགས་པ་བྱེད་འདུག་ལབ་ནས་ཨ་ནི་ང་ཚོ་འདི་ཝིན་ཌོ་དྲུག་པ་དེ་བཟོས་རེད། རྣམ་རྟོག་འདི་ག་ཅིག་བཟོས་ལབ་ན། ང་རང་ཚོ་ཚོགས་པ་ལ་མཐོང་ཡ་ཞིག་འདུག་རྣམ་རྟོག་མི་གཞན་པ་ཚང་མ་སོ་སོ་ཡི་རོགས་པ་ག་ཚོད་བྱེད་ཡོད་མེད། རྣམ་རྟོག་མི་གཞན་པ་ཡིས་ག་ཚོད་རོགས་པ་བྱེད་འདུག་ཟླ་བ་ཟླ་བ་ཉི་མ་ཉི་མ་ལ་ག་ཚོད་རོགས་པ་བྱེད་ཡོད་ཚང་མ་མཐོང་གི་རེད་ར། རྣམ་རྟོག་ལོ་རེ་ལ་ང་ཚོ་གི་སྨོན་ལམ་ཚོགས་པ་ནས་རྩེ་ཕུད་གསུམ་ལ་ནི་རྔན་པ་སྤྲད་ཡིན། ཡིན་ན་ཡང་ད་ལྟ་ང་ཚོ་སྨོན་ལམ་མཉམ་རུབ་ལབ་ཡོད་ར། འོ་དེ་བདུན་ཕྲག་གཉིས་རྗེས་ལ་ནི་སྟོན་ཡ་རེད། ཨ་ནི་ཚང་མ་ཐུགས་རྗེ་གནང་། Thank you, Tashila. Our third aspiration came from the interest shown by people who wanted to contribute more to Tibetan language technology. They asked, "How can we help?" So we aspired to create a space where anyone could join us in developing Tibetan AI. This aspiration became Moenlam Nyamrup, a collaborative platform where people can actively participate in this journey. Over to Kunchula. ཨ་ནི་ང་ཚོའི་མངོན་འགྱུར་བཞི་པ་དེ་ག་འདྲ་ཆགས་ཡོད་ལབ་ན། སྨོན་ལམ་མཐེབ་གཞོང་དེ་ཆགས་བསྡད་ཡོད། ད་མཐེབ་གཞོང་འདྲ་ཡིན་པ་ཡིན་ན་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཡོད་ར། ད་ང་ཚོའི་གི་རྒྱུན་གཏན་ནས་བོད་སྐད་བཀོལ་སྤྱོད་གང་མང་མང་བྱེད་ཡས་ལ་ཕན་ཐོགས་ཡས་ཀྱི་རོགས་རམ་འདྲ་ཆགས་ཡོད་ར། འདི་ང་ཚོའི་སྐལ་བཟང་སྒྲོལ་དཀར་ལགས་ངོས་ནས་འགྲེལ་བརྗོད་གནང་གི་རེད། སྐལ་བཟང་ལགས་ཕེབས་རོགས་གནང་། དཀོན་མཆོག་ལགས་ཐུགས་རྗེ་གནང་། ཚང་མ་ལ་དགོང་དྲོ་བདེ་ལེགས། དེ་ང་ཚོ་ཉེ་ཆར་བོད་ཀྱི་སྐད་ཡིག་དང་ཨ་ནི་མིས་བཟོས་རིག་ནུས་བེད་སྤྱོད་བཏང་སྟངས་སྒང་ལ་ང་ཚོས་ཉམས་ཞིབ་ཅིག་བྱས་བྱུང་སོང་། ཉམས་ཞིབ་དེ་བརྒྱུད་བྱས་ཨ་ནི་ང་ཚོའི་ཕྱོགས་ལ་ཨ་ནི་བསམ་ཚུལ་ཧ་ལས་པ་མང་པོ་ཞིག་འབྱོར་སོང་། བསམ་ཚུལ་འབྱོར་སྐྱོང་ནང་ལོགས་ནས་ང་ཚོས་ཇི་མ་ཇི་བཞིན་ཁག་ཁ་ཤས་ཤིག་སྟེང་དུ་བཏོན་ཡོད། ཁ་ཤས་ཤིག་ཀློག་པ་ཡིན་ན། I want to text in Tibetan. བོད་ཡིག་ནང་ལོགས་ལ་ང་ཚོས་ཡི་གེ་གཏག་མཁན་འགྲོ་གི་འདུག Please help me with spelling. ང་ལ་དག་ཆའི་སྒང་ལ་རོགས་པ་བྱེད་རོགས་བྱེད་ལབ་ནས་དེ་དང་དེ་འདྲ་བའི་ང་ཚོ་ལ་བསམ་ཚུལ་མང་པོ་དཔེ་འབྱོར་སོང་། བསམ་ཚུལ་མང་པོ་འབྱོར་སྐྱོང་ནང་ལོགས་ནས་ང་ཚོ་རེ་རེ་གཉིས་གཉིས་བྱས་ནས་ཉམས་ཞིབ་བྱེད་པའི་སྐབས་སུ། ཨ་ནི་མི་མང་ཆེ་བ་གིས་བོད་ཡིག་ཁ་པར་ནང་ལ་གཏག་མཁན་འགྲོ་གི་འདུག་སྤྱི་ཚོགས་དྲ་རྒྱ་ནང་ལ་བེད་སྤྱོད་གཏང་མཁན་འགྲོ་གི་འདུག་ཡིན་ན་ཡང་། དག་ཆའི་ནོར་འཁྲུལ་བཟོ་གི་རེད་བསམ་ནས་ཞེད་སྣང་དང་འཚེར་སྣང་དེ་གིས་བེད་སྤྱོད་གཏང་ཐུབ་ཀྱི་མི་འདུག་ཞུས་ཙང་། ཨ་ནི་དེ་ཞུ་མཁན་གྱི་བརྒྱ་ཆ་དེ་ཡང་བརྒྱ་ཆ་ཧ་ལས་པ་མང་པོ་96ཙམ་རེད་ཤག 96%ལ་དག་ཆའི་དཀའ་ངལ་འཕྲད་དུས་སྐབས་སུ། ད་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་ཐབས་ཤེས་ཅིག་འཚོལ་དུས་སྐབས་སུ། ང་ཚོའི་ཐབས་ཤེས་དེ་སྨོན་ལམ་མཐེབ་གཞོང་ཡང་ན་སྨོན་ལམ་ཀི་བོར་དེ་རེད་ཞུ་ཡ་ཡིན། ད་སྨོན་ལམ་ཐུགས་རྗེ་གནང་། སྨོན་ལམ་མཐེབ་གཞོང་འདི་ངོ་སྤྲོད་མ་བྱས་གོང་ལ། དང་པོ་སྨོན་ལམ་མཐེབ་གཞོང་གི་ཨ་ནི་དཔེ་མཚོན་ཆུང་ཆུང་ཞིག་སྟོན་ན་བསམ། ད་དཔེ་མཚོན་འདི་ལ་གཟིགས་ཡོད་ན་ནི། ངེད་ཀྱིས་ཡི་གེ་གཏག་པའི་སྐབས་སུ་འོག་ལ་ནི་ཡི་གེ་མང་པོ་ཅིག་ཤར་ཡོད་པ་ཁྱེད་རང་ཚོ་གཟིགས་ཡོད་རེད་ར། ཡི་གེ་མང་པོ་ཤར་སྐྱོ་འདི་ང་ཚོའི་སྨོན་ལམ་མཐེབ་གཞོང་གི་ཁྱད་ཆོས་དང་པོ་བྱས། ཁྱད་ཆོས་གལ་ཆེ་ཤོས། སྔོན་དཔག་གི་ཁྱད་ཆོས་དེ་ཡིན་ཞུ་ཡ་ཡིན། སྐད་ཡིག་གཞན་པ་ནང་ཡོད་པ་ད་ལྟ་ང་ཚོའི་སྨོན་ལམ་མཐེབ་གཞོང་གིས་བཟོས་ཐུབ་པ་སྔོན་དཔག་གི་ཁྱད་ཆོས་དེ་ཡིན་ཞུ་ཡ་ཡིན། སྔོན་དཔག་གི་ཁྱད་ཆོས་དེ་བརྒྱུད་བྱས་ད་དེ་རིང་ནས་བཟུང་སྨོན་ལམ་གྱི་མཐེབ་གཞོང་དེ་བརྒྱུད་བྱས་ཁ་པར་ནང་བོད་ཡིག་གཏག་པའི་སྐབས་སུ། ཨ་ནི་མིང་གཞི་ཡི་གེ་ག་འདྲའི་འདྲ་ཞིག་བཏགས་པ་ཡིན་ན་ཡང་མིང་གཞི་ཡི་གེ་དེ་ཡིས་ནི་མགོ་འདོགས་བྱས། དབྱངས་བྱས། རྗེས་འཇུག་ལ་སོགས་པ་ཨ་ནི་སྔོན་དཔག་བྱེད་ཐུབ་ཡས་ཀྱི་ཁྱད་ཆོས་དེ་ཡོད་ཞུ་ཡས་ཡིན། དེ་མ་ཟད། ཚིག་ཅིག་བཏགས་པ་ཡིན་ན་ཡང་ཚིག་དེའི་ཚིག་གྲོགས་དེ་ཡང་ཨ་ནི་སྔོན་དཔག་བྱེད་ཐུབ་ཡས་ཀྱི་ཁྱད་ཆོས་དེ་དེ་རིང་ནས་བཟུང་སྨོན་ལམ་མཐེབ་གཞོང་སྟེང་ལ་ཡོད་ལབ་ནས་ཞུ་ཡས་ཡིན། ད་སྔོན་དཔག་གི་ཁྱད་ཆོས་འདི་ལ་བརྟེན་བྱས་ད་ང་ཚོའི་ཁྱད་ཆོས་གཉིས་པ་འདི་སླེབས་ཀྱི་འདུག་ཁྱད་ཆོས་གཉིས་པ་འདི་ད་གིན་གོང་དུ་ཚང་མ་ལ་དཀའ་ངལ་འཕྲད་བཞིན་པའི་དག་ཆའི་དཀའ་ངལ་འདི། ང་ཚོའི་དག་ཆའི་དཀའ་ངལ་འདི་སེལ་མ་ཐུབ་པ་ཡིན་ན་ཡང་ད་སྨོན་ལམ་མཐེབ་གཞོང་གི་སྔོན་དཔག་གི་ཁྱད་ཆོས་ལ་བརྟེན་བྱས་དག་ཆའི་དཀའ་ངལ་འདི་ཉུང་རུ་བཏང་ཐུབ་པའི་ང་ཚོའི་རེ་བ་དང་ཨ་ནི་སྨོན་ལམ་མཐེབ་གཞོང་འདི་ང་ཚོའི་གི་ཐབས་ཤེས་ཅིག་ཡིན་ཞུ་ཡིན། ད་སྔོན་དཔག་དང་ཡིག་ནོར་ཉུང་རུ་བཏང་བ། འདི་ཚོ་གཉིས་ཁྱད་ཆོས་འདི་ཚོ་གཉིས་ལ་བལྟས་རྗེས་ཨ་ནི་ང་ཚོས་ད་དུས་རྒྱུན་ང་འགྲོ་བཞིན་པ་ཡིན་ན་ང་ཚོས་བོད་ཡིག་གཏག་པའི་སྐབས་སུ་ད་མི་བར་ལ་ཨ་ནི་ཁྱད་པར་ཡོད་ར། མགྱོགས་འགྲོས་ཁྱད་པར་ཡོད་དུས་སྐབས་སུ་ད་དེ་རིང་ནས་བཟུང་ཨ་ནི་མཐེབ་གཞོང་གི་བརྒྱུད་རྗེས་མགྱོགས་པོ་གཏག་ཐུབ་པའི་ང་ཚོ་རེ་བ་བྱེད་ཀྱི་ཡོད་ཞུ་ཡ་ཡིན། ད་ཁ་པར་སྟེང་ལ་བཅུག་སྟངས་ཅིག་གཟིགས་རོགས་གནང་ཞུ་ཡ་ཡིན། འདི་ཁ་པར་ནང་བཅུག་ཚར་བ་དང་ང་ཚོ་མཐེབ་གཞོང་གི་རྟགས་དེ་ནང་མནན་པ་ཡིན་ན། པར་འདི་ཤར་ཡོང་གི་རེད། པར་འདི་ནང་ལོགས་ལ་བོད་ཡིག་དང་ཨིན་ཇི་གཉིས་ཆའི་ཐོག་ནས་མཐེབ་གཞོང་ནང་ལོགས་ལ་བཅུག་སྟངས་བྱས། མཐེབ་གཞོང་འདི་ཨ་ནི་ཁ་པར་ནང་ལོགས་བཅུག་སྟངས་བྱས་བེད་སྤྱོད་བཏང་སྟངས་རེ་རེ་གཉིས་བཞིན་གསལ་ཡོད་རེད་ཞུ་ཡ་ཡིན། ད་མ་འོངས་པ་ང་ཚོའི་གི་མཐེབ་གཞོང་གི་འདོན་ཐེངས་རྗེས་མ་དེ་ཚོ་ལ་ཨ་ནི་ང་ཚོའི་སྒྲ་འཛིན་རིག་ནུས་ཀྱི་ཁྱད་ཆོས་དེ་སླེབས་ཀྱི་ཡོད་ཞུ་ཡ་ཡིན། དེ་མ་ཟད་ད་ལྟའི་ཆ་ལ་ང་ཚོའི་མཐེབ་གཞོང་འདི་iOS་ཡང་ན་ཀུ་ཤུ་ཁ་པར་གྱི་སྟེང་ལ་ཡོད། ཡིན་ཡང་མགྱོགས་པོ་ང་ཚོའི་Android་གི་ཁ་པར་ནང་སླེབས་ཀྱི་ཡོད་ལབ་ཞུ་ཡ་ཡིན། མཐའ་མ་འདི་ལ་ཨ་ནི་ང་ཚོའི་ཨ་ནི་མཐེབ་གཞོང་འདི་བརྒྱུད་བྱས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁ་པར་ནང་ལ་བོད་ཡིག་ལྟ་མཁན་མང་རུ་འགྲོ་བ་དང་ཨ་ནི་དྲ་རྒྱའི་སྟེང་ལ་བོད་ཡིག་བེད་སྤྱོད་བཏང་མཁན་མང་རུ་འགྲོ་བའི་ང་ཚོ་རེ་བ་བྱེད་ཀྱི་ཡོད། ཨ་ནི་མཐེབ་གཞོང་འདི་གང་མང་ཁ་པར་ནང་བཅུག་བྱས་ཨ་ནི་བེད་སྤྱོད་བཏང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། Thank you, Kesang la. Our fourth aspiration arose from something which is very simple yet very essential: communication. We spend a lot of time on our phones like everyone else, but many still struggle to type in our mother tongue. This aspiration we took from the, sorry. This aspiration, we made it easy and intuitive to type in Tibetan on mobile devices. This aspiration took the form as Moenlam Keyboard, making typing in Tibetan smooth and accessible. It is available on iOS and will be soon launching on Android. Over to Kunchok la. ཨ་ནི་འདི་ལོའི་ང་ཚོའི་སྨོན་ལམ་མངོན་དུ་གྱུར་བའི་མཉེན་ཆས་ཡག་ཤོས་དང་དྲག་ཤོས་དེ་མཐའ་མ་དེ་ལ་བཞག་ཡོད་ར། དེའི་སྨོན་ལམ་མེ་ལོང་དེ་ཆགས་བསྡད་ཡོད། ཨ་ནི་སྨོན་ལམ་མེ་ལོང་དེ་གི་ཁྱད་ཆོས་ཚང་མ་ང་ཚོའི་གི་ལས་རོགས་དང་མཉེན་ཆས་ཆེད་ལས་པ་དགེ་ཆེ་ལགས་ངོས་ནས་འགྲེལ་བརྗོད་གནང་གི་རེད་ར། ཨ་ནི་དེ་ག་འདྲས་ཅིག་ཡོད་མེད་ཁྱེད་རང་ཚོ་རྣམ་པ་ཚོས་གཟིགས་རོགས་གནང་ཞུ་ཡ་ཡིན། དགེ་ཆེ་ལགས་གང་ལས་རོགས་གནང་། བདག་འཛིན་ཆེན་པོ་Large Language Model་ལབ་ཡ་དེ་ཨ་ནི་དེང་སང་གི་AI་སྐད་གྲགས་ཆེ་ཤོས་དང་དྲག་ཤོས་ཆགས་བསྡད་ཡོད་ར། ད་Large Language Model་ལབ་ཡ་དེ་ཨ་ནི་ང་ཚོ་སྤྱིར་བཏང་ནས་ག་པར་བེད་སྤྱོད་གཏོང་གི་ཡོད་ལབ་ན་ཨ་ནི་སྐད་ཡིག་སྦྱང་ཡ་དང་སྐད་ཡིག་བྲིས་ཡ་དང་འདི་ཚོ་ལ་བེད་སྤྱོད་གཏོང་གི་ཡོད་ར། ད་ང་ཚོ་འདི་ཨ་ནི་ང་ཚོ་བོད་ཡིག་ཐོག་ལ་བཟོས་པ་ཡིན་ན་ཨ་ནི་ང་ཚོ་གི་ག་པར་ལ་བེད་སྤྱོད་ཡོང་ཙམ་པ་ལྟ་ཙམ་པ་ད་ཧ་ལས་པ་མང་པོ་ཆགས་བསྡད་ཤག་ར། ད་འདི་ཚུར་བསྡུས་ན་ཨ་ནི་ང་ཚོ་བཞི་འདྲ་བོ་ཆགས་འདུག་ར། ད་ལོ་ང་ཚོ་སྨོན་ལམ་ངོས་ནས་ཨ་ནི་Large Language Model་ཅིག་བཟོས་ཡོད། འདི་གིས་ཨ་ནི་ང་ཚོ་ཡིག་སྒྱུར་བྱས། ནོར་བཅོས་བྱས། ཨ་ནི་རྩོམ་གྱི་རིགས། དྲི་བ་དྲིས་ལན་ཚང་མ་བྱེད་ཐུབ་མཁན་གྱི་ཨ་ནི་མཉེན་ཆས་སྨོན་ལམ་མེ་ལོང་ལབ་ཡ་ཅིག་ཨ་ནི་ཚང་མ་ལ་བཟོས་ཡོད་ལབ་ཡིན་ད། ད་སྨོན་ལམ་མེ་ལོང་ལབ་ཡ་འདི་དང་ད་སྤྱིར་བཏང་ནས་Large Language Model་ལབ་ཡ་འདི་ད་བཟོ་ཡ་ལ་ཨ་ནི་འགྲོ་སོང་ཧང་སང་ཡ་ཆེན་པོ་རེད་ར། ད་ང་ཚོ་ཆ་བཞག་ན་ཨ་ནི་ག་ཅི་ལབ་ན་འགྲོ་སོང་འདི་ཨ་ནི་ཆུང་ཆུང་བྱས་སྤུས་ཀ་དག་པོ་ཅིག་ཨ་ནི་བཟོས། ད་སྤྱིར་བཏང་ནས་ང་ཚོ་གི་འགྲོ་སོང་འདི་ཨ་ནི་གང་ཟེར་བ་ནང་བཞིན་ཨ་ནི་འདི་གམ་ཡོད་པ་ཡིན་ན་ད་ང་ཚོ་སྤྱིར་བཏང་གི་Large Language Model་གཞན་པ་དང་བསྡུར་བ་ཡིན་ན་ཨ་ལྡབ་1000་གི་ཆུང་བ་ཅིག་ལ་ཨ་ནི་ང་ཚོ་སྦྱོང་བརྡར་སྤྲད་དེ་ཨ་དེ་ནས་སྤུས་ཀ་འདི་ཡག་པོ་ཞིག་ཨ་ནི་ང་སྦྱོང་བརྡར་སྤྲད་ཡོད་ཟེར་ན་ཞུ་ཡ་ཡིན། ཨ་ནི་ད་འདི་བྱས་ལ་ད་ང་ཚོ་སྤྱིར་བཏང་ནས་Large Language Model་ལབ་ཡ་དེ་ཚོ་ལ་སྦྱོང་བརྡར་སྤྲད་ཡ་ལ་ཨ་ནི་ཌེ་ཊ་ཞེ་པོ་དགོས་རེད་ར། ད་འདི་ང་ཚོའི་གི་བོད་ཡིག་ཐོག་ལ་ཨ་ནི་སྦྱོང་བརྡར་སྤྲད་ཙམ་པ་ང་ཚོའི་གི་ཨ་ནི་ཌེ་ཊ་ཨ་ནི་ཐེར་འབུམ་བདུན་དང་ཕྱེད་ཀ་ཚེག་པ་རེད་ད། ཚེག་པ་བདུན་ཐེར་འབུམ་བདུན་དང་ཕྱེད་ཀ་ཅིག་ཨ་ནི་ང་ཚོའི་གི་ཨ་ནི་རྒྱུ་ཆ་བེད་སྤྱོད་བཏང་བྱས་ཨ་ནི་ང་ཚོ་སྨོན་ལམ་མེ་ལོང་འདི་སྦྱོང་བརྡར་སྤྲད་ཡིན་ར། ད་ཚེག་པ་ཐེར་འབུམ་བདུན་དང་ཕྱེད་ཀ་འདི་ཨ་ནི་གལ་སྲིད་ང་ཚོའི་གི་དེབ་ལ་བསྒྱུར་བ་ཡིན་ན་ཡ་དེབ་འདི་50000་ཙམ་ཆགས་ཀྱི་ཡོད་ར། ད་ང་ཚོ་ཐེར་འབུམ་ནས་བཟུང་བ་སྤྱིར་བཏང་ནས་ཀླད་ཀོར་ག་ཚོད་ཡོད་རེད་འདུག་བསམ་གྱི་ཡིན་ན་ར། ཨ་ནི་ང་ཚོ་ཀླད་ཀོར་ཨ་ནི་དགུ་ཙམ་ཡོད་ར། ད་དགུ་འདི་ང་ག་དྲན་པ་སོང་ཟེར་ན་ཨ་ནི་ང་ཚོ་སྔོན་མ་ལོ་གི་ཨ་ནི་སྨོན་ལམ་AI་གི་རིག་ནུས་ཆེ་ཤོས་འདི་ཨ་ནི་ཡིག་སྒྱུར་རིག་ནུས་ཆགས་བསྡད་ཡོད་ར། ད་འོན་ཏེ་ཡིག་སྒྱུར་རིག་ནུས་ལས་ད་ལོ་ང་ཚོ་སྨོན་ལམ་མེ་ལོང་འདི་ཨ་ནི་ལྡབ་དགུ་ཡི་ཆེ་ཡ་ཆགས་བསྡད་ཡོད། ཨ་ནི་འདི་མ་ཟད། ཡ། ཐུགས་རྗེ་གནང་། འདི་བྱས་ད་ང་ཚོ་ད་སྨོན་ལམ་མེ་ལོང་གི་ཨ་ནི་ད་གཙོ་བོ་ཁྱད་ཆོས་གཙོ་བོ་འདྲ་བོ་འདི་ག་ཆགས་འདུག་ལབ་ན་ཡིག་སྒྱུར་འདི་ཆགས་བསྡད་ཡོད་རེད། དེ་ཡིན་ཙང་ང་ཚོ་སྐད་ཡིག་འདི་བོད་ཡིག་ནས་ཨ་ནི་སྐད་ཡིག་གཞན་པར་བསྒྱུར་ཡ་དང་། སྐད་ཡིག་གཞན་པ་ནས་ཚུར་བོད་ཡིག་བསྒྱུར་ཡ་ཚང་མ་ང་ཚོ་སྨོན་ལམ་མེ་ལོང་གི་ཆེད་དུ་འོ་རེད། དེ་ཡིན་ཙང་ང་ཚོ་འདི་སྔོན་ལ་ཨ་ནི་ངེད་ཀྱི་ལས་རོགས་ཚོ་གིས་འགྲེལ་བཤད་བརྒྱབ་པའི་མཉེན་ཆས་ཚང་མའི་གི་ཡིག་སྒྱུར་བྱེད་མཁན་འདི་སྨོན་ལམ་མེ་ལོང་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། ཨ་ནི་ང་ཚོའི་སྨོན་ལམ་མེ་ལོང་འདི་ཨ་ནི་ཡིག་སྒྱུར་ཙམ་མེད་པ་ད་དེང་སང་ག་རེ་བྱེད་འདུག་ལབ་ན། ཡིག་སྒྱུར་བྱེད་ཚར་རྒྱུ་འདི་ལ་ཨ་ནི་ད་སོ་སོ་གི་དྲི་བ་དྲིས་ལན་བྱེད་འདུག་དཔེར་ན་འདི་སྒང་ལ་ཀེ་མི་ཀལ་རི་ཨེག་ཤན་འདི་ག་རེ་ལབ་ཙམ་པ་འདི་གི་སྐོར་ལ་དྲི་བ་བྱེད་ཡ། འདིའི་སྐོར་ལ་ད་འདི་གཞན་པ་དཔེ་གཞན་པ་བཞག་ད་ལབ་ཡ་འདུག་འདི་དང་འདི་འདུག་ད་ལབ་ཡ་འདུག་ཚང་མ་འདི་ཨ་ནི་ང་ཚོའི་སྐད་ཆ་བཤད་ཡ་ཡོད་ར། འདི་མ་ཟད་ད་ང་ཚོ་སྤྱིར་བཏང་ནས་ད་Large Language Model ལབ་ཡ་འདི་ག་པར་བེད་སྤྱོད་གཏང་གི་ལབ་ན་མི་མང་ཆེ་གིས་ད་ཡི་གེ་ནོར་བཅོས་བྱེད་ཡ་འདྲ་བོ་དང་འདི་ཚོ་ད་ཨིན་ཇི་ཐོག་ལ་བེད་སྤྱོད་གཏང་དགོས་ར། ད་འདི་ང་ཚོ་སྨོན་ལམ་མེ་ལོང་གིས་ཨ་ནི་ད་ལོ་ཨ་ནི་བོད་ཡིག་ཐོག་ལ་བཟོས་ཡོད་ཟེར་ཞུ་ཡ་ཡིན། ཨ་ནི་འདི་ཙམ་མེད་པ་ད་ང་ཚོ་ངས་སྔོན་ལ་ལབ་པ་ནང་བཞིན་ང་ཚོ་བོད་ཡིག་ད་ང་ཚོ་གི་སྨོན་ལམ་མེ་ལོང་འདི་ཡི་ཨ་ནི་བོད་སྐད་ཐོག་ལ་ཨ་ནི་རྩོམ་གྱི་རིགས་མང་པོ་བྲིས་འདུག་ར། ད་འདི་དཔེ་དེ་ང་ག་ཚོད་བཞག་ཡིན་ལབ་ན། ད་གལ་སྲིད་ཁྱེད་རང་ཚོའི་ནང་ན་ད་སོ་སོ་ཕྲུ་གུ་དེ་ནས་རེད། ཨ་ནི་སོ་སོ་སྤུན་ཀྱག་ཆུང་བ་ཡིན་དེ་གིས་ད་ཁ་པར་ཞུ་ལྟ་ཡི་ད། ཁ་པར་མ་ལྟ་ལབ་ན་ཁ་པར་མ་ལྟ་མིག་ལ་སྐྱོན་རྒྱག་གི་རེད་ལབ་ཡ་ལ་ཨ་ནི་བསླབ་བྱ་ཡོད་རྒྱུ་གི་ཨ་ནི་སྒྲུང་ཐུང་ཐུང་ཅིག་ཨ་ནི་བྱིས་སྒྲུང་ཅིག་བྲིས་ད་ལབ་ན་ཨ་ནི་ང་ཚོ་སྨོན་ལམ་མེ་ལོང་གིས་ཨ་ནི་བྲིས་ཀྱི་རེད། ད་དེ་བ་ཙམ་མེད་པ་ཨ་ནི་ཚིག་སྦྱོར་དེ་ཚོ་ཡོད་དེ་ལས་སླ་བོ་གོ་བདེ་བོ་བྱས་ཨ་ནི་བསླབ་བྱ་ཡང་ཡོད་པ་བྱས་ཨ་ནི་བར་ལ་གཏམ་དཔེ་ཅིག་ཡོད་རྒྱུ་བྱས་ཨ་ནི་དེ་བྲིས་འདུག་ལབ་ཡ་ད། ད་དེ་ལས་དེ་དང་དེ་འདྲ་བའི་ཨ་ནི་ང་ཚོ་སྨོན་ལམ་མེ་ལོང་ལ་ཁྱད་ཆོས་ཧང་སང་ཡ་མང་པོ་རེད་ར། འདི་ངེད་ཀྱི་ཨ་ནི་ལས་རོགས་ཀུན་བཟང་ལགས་ཀྱིས་ཨ་ནི་མུ་མཐུད་འགྲེལ་བཤད་རྒྱག་གི་ལབ། ཚང་མ་ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ངས་དེ་རིང་གི་མེ་ལོང་གི་ནུས་པ་དེ་མུ་མཐུད་ནས་བཤད་ཡིན་རོ། ད་མི་མང་ནང་ལོགས་ལ་སྙན་ངག་དང་སྙན་ངག་བྲིས་ཡ་ཡིན་ན་རེད། སྙན་ངག་ཀློག་ཡ་ཡིན་ན་རེད། ཨེ་འདི་ལ་དགའ་བོ་ཡོད་མཁན་མི་མང་པོ་ཡོད་ཀྱི་རེད། ཨེ་འདི་འདྲ་བོ་ཞིག་ང་ཚོ་མེ་ལོང་ལ་སྙན་ངག་ཞིག་བྲིས་རོགས་ཞིག་ད་ལབ་པ་ཡིན་ན་ཁོ་རང་གིས་ག་འདྲ་བྲིས་ཀྱི་རེད་ལབ་ནས་སྟོན་པ་ཡིན་ན། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་བསྟོད་པའི་སྙན་ངག་ཞིག་བྲིས་རོགས་ཞེས་ལབ་ནས་ཁོ་རང་མེ་ལོང་ལ་བྲིས་པ་ཡིན་ན་ར་ཁོ་རང་གིས་ཨེ་འདི་བཞིན་བྲིས་ཀྱི་རེད་ཞུ། ད་འདི་ནང་ལོགས་ང་ཚོ་སྙན་ངག་འདི་ལྟ་བ་ཡིན་ན་ར་ད་ང་ཚོ་སྔོན་མ་སྲོལ་རྒྱུན་གྱི་སྙན་ངག་བྲིས་སྟངས་ཅིག་ཡོད་ར། འདི་གཅིག་པ་གཅིག་རྐྱང་མེ་ལོང་གིས་བྲིས་ཐུབ་ཡོད་རེད་ཞུ་ཡོད་ར། ད་འདི་གཅིག་པོ་མ་རེད། ང་ཚོ་གི་རང་མོས་སྙན་ངག་ཡིན་ན་མེ་ལོང་གིས་བྲིས་ཐུབ་ཀྱི་རེད། ཨ་ནི། ད་ང་ཚོ་སྔོན་མ་སློབ་གྲྭ་འདྲ་བོ་ཡིན་ན་ཆུང་ཆུང་སྐབས་དུ་རྩོམ་བྲིས་ཡ་དགའ་བོ་ཡོད། ང་འདྲ་བོ་ཡིན་ན་ཡ་དགའ་བོ་ཡོད་རྩོམ་བྲིས་ཡ། ཨ་ནི་རྩོམ་འདྲ་བོ་བྲིས་བཅུག་ཡ་ད་དེ་ཚོ་ཚང་མ་ར་ང་ཚོ་གལ་སྲིད་མེ་ལོང་ལ་བྲིས་བཅུག་ན་ཡིན་ར་མེ་ལོང་གིས་དཔེ་སྙིང་རྗེ་བོ་བྲིས་ཀྱི་རེད་ཡོ། ད་ང་ཚོ་གི་གལ་སྲིད་ཁོར་ཡུག་སྲུང་སྐྱོབ་སྐོར་ལ་ཨ་ནི་རྩོམ་ཡིག་ཅིག་བྲིས་རོགས་བྱེད་ཟེར་ར། ཚིག་1500་ཡི་འོག་ལ་བྲིས་རོགས་བྱེད་ཟེར་ལབ་ནས་ང་ཚོ་གི་གལ་སྲིད་བྲིས་པ་ཡིན་ན་ཁོ་རང་གིས་དཔེ་སྙིང་རྗེ་བོ་བྲིས་རོ། ད་འདི་ནང་ལོགས་ག་རེ་ལྟ་སྲོལ་ཡོད་ལབ་ན་ར་ད་ཚིག་1500་ལས་ཞིག་ང་ཚོ་གི་ཁོ་ལ་ཚད་གཞི་ཞིག་སྤྲད་སོང་། འདི་ལ་དཔག་པའི་ཁོ་རང་གི་ར་རྩོམ་ཡིག་ནང་བརྗོད་དང་ག་རེ་ཡིན་ཚང་མ་འདི་ནང་ལ་བསྡུས་ནས་བྲིས་ཀྱི་རེད་ཞུ། དེ་གཅིག་པོ་མ་རེད། ང་ཚོ་གི་ད་ལྟ་ལས་ཁུངས་ཁག་ལ་བཀའ་ཁྱབ་ཡི་གེ་བཏང་གི་རེད་བ། བཀའ་ཁྱབ་ཡི་གེ་བཏང་ཡ་ཡིན་ན་རེད། ད་བཀའ་ཁྱབ་ཡི་གེ་འདི་གལ་སྲིད་ཁོ་རང་ལ་བྲིས་ད་ལབ་ན་བཀའ་ཁྱབ་ཡི་གེ་བྲིས་རོགས་ཞིག་ད་ང་བྲིས་ཤེས་ཀྱི་མི་འདུག་ཨེ་འདྲ་རོགས་ཞིག་ལབ་པ་ཞིག་ན་ད་ར་ཁོ་རང་གིས་དཔེ་སྙིང་རྗེ་བོ་བྲིས་རེད་བ། དེ་འདི་ནང་ད་འདི་ལན་རྒྱག་སྟངས་འདི་ལ་ཡག་པོ་ཞིག་ལྟ་ད་ར། ང་ཚོ་གི་ཁོ་རང་གི་ཟླ་ཚེས་ཡིན་ན་རེད། བཀའ་ཁྱབ་ཡི་གེ་འདི་དོན་དག་ག་རེ་རེད། བཀའ་ཁྱབ་ཡི་གེ་སུ་ལ་བྲིས་ཡ་ཡིན་འདི་ཚང་མ་གི་ར་བར་སྟོང་བཞག་བཞག་རེད་ཁོ་རང་གི་ཡོ། རྗེས་ལ་བེད་སྤྱོད་བཏང་མཁན་འཕྲོད་ན་བཏང་ཆོག་ཆོག་ཨེ་འདི་བཞིན་བཞག་འདུག་རེད་ཞུ། ད་ང་ཚོ་གི་གཏོང་ཡིག་འདྲ་བོ་དང་སྙན་ངག་འདྲ་བོ་དང་དེ་འདྲའི་ཡི་གེ་གཏོང་ཡི་གེ་རིགས་དེ་ཚོ་མང་པོ་ཅིག་ད་འདི་ནང་ལ་འགྲེམས་སྤེལ་ཞུས་ཡོད་རེད། ད་འདི་གཅིག་པོ་མ་རེད། མེ་ལོང་གི་ནུས་པ་གཅིག་ག་ཡོད་ལབ་ན་ཁོ་རང་གི་རྩིས་རྒྱག་ཐུབ་ཡས་ཀྱི་ནུས་པ་དེ་ཡོད། ད་དཔེ་བཞག་ན་ཁ་སང་ང་དང་ངའི་གྲོགས་པོ་ལས་རོགས་བཀྲ་ཤིས་དོན་གྲུབ་ལགས་ར་ང་རང་གཉིས་རྩེད་མོ་རྩེ་གི་རྩེ་གི་ལ་ར་ཨ་ནི་ངེད་ཀྱི་འབུད་རྒྱག་ཆུང་ཆུང་ཞིག་ཐེབས་སོང་ར། ད་ཁོ་རང་འབུད་རྒྱག་ཆུང་ཆུང་ཞིག་ཐེབས་དུས་ག་དུས་ཁོ་རང་གོས་ཐུང་པུ་ར་རེད་ཟེར་འདུག་གོ་ར་ཡོ། ཞུ་ན་སོ་མེད་རེད་ཟེར་ར། ད་ང་ཚོ་གི་རྡ་ཤོད་ལ་ཨ་ནི་གོས་ཐུང་ཞིག་ཉོ་ག་འགྲོ་ཡིན། གོས་ཐུང་ཉོ་ག་འགྲོ་དུས་ག་དུས་སྟབས་ལེགས་པ་ཅིག་ལ་ཨ་ནི་དི་ཝ་ལི་ག་ཅིག་དུས་ཚོད་དེ་འཁེལ་འདུག་དོ། ཨ་ནི་འདི་འཁེལ་དུས་ག་དུས་ང་ཚོ་ཕྱེད་ཆག་ཡག་པོ་དཔེ་རག་གི་རེད་ས། 25%་ཡི་ཕྱེད་ཆག་རག་གི་རེད་ས། ད་གོས་ཐུང་འདི་གི་གོང་ཚད་དེ་དངོས་གནས་1540་རོ་ཅིག་རེད་ལབ་ཟེར་ར། ཨ་ནི་25%་ཕྱེད་ཆག་ཕབ་དུས་ག་དུས་ད་ག་ཚོད་ཡིན་མིན་དེ་ཧ་གོ་ཡ་དེ་དཔེ་དཀའ་ལས་ཁག་པོ་བྱུང་སོང་ང་ཚོ་ལ་ཡོ། ད་སྤྱིར་བཏང་གི་ཚོང་རྒྱག་མཁན་རྩིས་རྒྱག་མཁན་འདྲ་བོ་ཡིན་ན་ད་རྩིས་ལས་སླ་པོ་འདྲ་བོ་མཐོང་གི་ཡོད་ཀྱི་རེད་དེ་ང་ཚོ་དཔེ་ཁག་པོ་བྱུང་སོང་ར། ཁ་པར་ཞིག་སྟོན་ག་བྱེད། ཁ་པར་ནང་ལོགས་ལ་1540་ལ་མནན་མེད་རོ། དེའི་རྗེས་ལ་ག་རེ་མནན་དགོས་མིན་མགོ་ཚོས་མ་སོང་ད། 25%་ཕབ་པ་ལ། ཨ་ནི་འདི་དུས་ག་དུས་ང་ལམ་སང་མེ་ལོང་དྲན་སོང་། མེ་ལོང་ལ་ཅིག་ཡོད་རེད་ལབ་ནས་ལམ་སང་དྲན་དུས་ག་དུས་མེ་ལོང་ལ་རྩིས་རྒྱག་བཅུག་ཡོད་རོ། ད་མེ་ལོང་ལ་རྩིས་རྒྱག་དུས་ག་དུས་དཔེ་ལས་སླ་པོ་ཁ་སྐད་ཐོག་ནས་བྲིས་ནས་ཡོད། 1540་ཅིག་ཡོད་ན་ཁོ་རང་ལ་25%་ག་ཚོད་རེད་ལབ་ཡ་ཅོ། ད་ཁོ་རང་གི་འགྲེལ་བཤད་རྒྱག་སྟངས་འདི་ར་སྤུ་གུ་ཆུང་ཆུང་ཅིག་ལ་འགྲེལ་བཤད་རྒྱག་རྒྱུ་ནང་བཞིན་རྒྱག་གི་རེད་དེ། 1540་25%་འདི་385་རེད་ཟེར་ར། གལ་སྲིད་འོ་འདི་མར་འཐེན་པ་ཡིན་ན། ཨ་མ་དེ་ནི་མ། ཨ་ནི་1155། འདི་ཁྱོད་རང་གི་གོས་ཐུང་གི་དངོས་གནས་གོང་ཚད་དེ་རེད་ལབ་ཡ་ཅོ། དཔེ་སྙིང་རྗེ་པོ་འགྲེལ་བཤད་རྒྱག་ཡོད་རེད་ཤོད། ད་འདི་བྱས། ཨ་ནི། ད་འདི་ཙམ་མ་རེད། ང་ཚོ་གི་རྩིས་རྒྱག་ཡ་ལ་ད་ལྟ་འདི་ད་དཔེ་ཆུང་ཆུང་ཅིག་རེད་ར། ང་ཚོ་གི་སློབ་གྲྭ་ནང་ལོགས་ལ་ཊི་རི་གོ་ནོ་མེ་ཊི་རི་གི་དྲི་བ་ཡིན་ན་རེད། ང་ཚོ་གི་རྒྱ་ཁྱོན་འཚོལ་འགྲོ་ད་མཐའ་འཁོར་རིང་ཚད་འཚོལ་འགྲོ་ད་དེ་འདྲ་གི་དྲི་བ་མང་པོ་ཞིག་ཨང་རྩིས་ནང་སླེབས་འགྲོ་གི་རེད། འདི་ཚང་མ་ཁོ་རང་གི་དཔེ་སྙིང་རྗེ་འགྲེལ་བཤད་རྒྱག་གི་རེད་ཤག་ད་འདི་གཅིག་པུ་མ་རེད། ང་ཚོ་གི་དེང་སང་སྤྱི་ཚོགས་ནང་ལོགས་ལ་ཟ་ཁང་ཡོད་རེད། མགྲོན་ཁང་ཡོད་རེད། ཚོང་ཁང་ཡོད་རེད། ཨ་ནི་གཟུགས་པོ་བཟོ་ས་གི་ཇིམ་འདྲ་བོ་དང་དེ་འདྲ་འདྲ་བོ་མང་པོ་ཅིག་ཡོད་ར། དེ་ཚོ་ཚང་མ་གི་ཁྱབ་བསྒྲགས་འགྲོ་ས་དེ་ལམ་གཙོ་བོ་དེ་དྲ་རྒྱ་ར། ཨ་ནི་དྲ་རྒྱ་དྲ་ཚིགས་ར། དྲ་ཚིགས་རེད། ཨ་ནི་ཝེབ་སའིཊ་ལབ་རེད་ཨིན་སྐད་ཐོག་ནས་ར་ན་ར། ད་ཝེབ་སའིཊ་ཅིག་བཟོས་ལ་ར་ཨ་ནི་དང་པོ་ག་ཅིག་འོ་ལ་ནི་མི་ཅིག་སྐད་བཏང་། ཝེབ་སའིཊ་བཟོས་ཤེས་མཁན་ཅིག་སྐད་བཏང་དགོས་རེད། ཨ་ནི་ཁོ་རང་ལ་དངུལ་ཞིག་སྤྲད། དུས་ཚོད་ཞིག་བཏོན། ཨ་ནི་ཝེབ་སའིཊ་འདི་ག་འདྲས་དགོས། དྲ་ཚིགས་འདི་ག་འདྲས་རོགས་ཞིག་དགོས། དེ་ཚང་མ་ཁོ་ལ་འགྲེལ་བཤད་རྒྱག་དགོས་དུས་དཔེ་ཁག་པོ་དང་། ད་མེ་ལོང་འདི་སླེབས་ནས་བྱས་ནས་ང་ཚོ་ཡང་འདི་བྱེད་དགོས་ཐུག་མ་རེད་ཤག་མེ་ལོང་ནང་ཁྱད་ཆོས་གཅིག་ག་ཡོད་ལབ་ན། ད་ང་རང་འདྲ་བོ་ཅིག་ཡིན་ན་ད་ངས་ང་ལ་ཨ་ནི་ཇ་ཁང་ཅིག་ཡོད་ཆ་ཞིག་ར། ཀེ་ཧྥེ། ཇ་ཁང་ཅིག་ཡོད་ན་ཨ་ནི་ཇ་ཁང་འདི་ལ་ང་ལ་དྲ་ཚིགས་ཅིག་བཟོ་རོགས་བྱེད་ཟེར་ར། ཇ་ཁང་ནང་ལོགས་ལ་འདི་ཇ་ཁང་མིང་འདི་བཞག་རོགས་བྱེད། ཨ་ནི་པར་འདི་བཞག་རོགས་བྱེད་ལབ་ནས་ལབ་པ་ཡིན་ན་ཁོ་རང་དྲ་ཚིགས་དཔེ་སྙིང་རྗེ་བཟོས་ཐུབ་རེད་ཤག་འདི་དྲ་ཚིགས་གཡོན་ཕྱོགས་ལ་དྲ་ཚིགས་ཤིག་འདུག་འདི་ང་ཚོ་མེ་ལོང་རང་གིས་བཟོས་ཀྱོག་རེད། བོད་ལྗོངས་ཟ་ཁང་ལ་ནི། ད་གལ་སྲིད་ར་ནི་དྲ་ཚིགས་འདི་ལ་ནི་པར་བརྗེ་བོ་རྒྱག་དགོས་ཡོད་ན་རེད། ཚོན་ཁྲ་བརྗེ་བོ་རྒྱག་དགོས་ཡོད་ན་རེད། མིང་འདི་བརྗེ་བོ་རྒྱག་དགོས་ཡོད་ན་རེད། ཁོ་རང་ལ་མུ་མཐུད་ནས་ར་སྐད་ཆ་བཤད་ནས་ར་ཡང་འདི་བརྗེ་བོ་རྒྱག་རོགས་ཞེས་ད་ལབ་པ་ནི་མུ་མཐུད་བརྗེ་བོ་རྒྱག་ཐུབ་རེད་ཤག་འདི་ནུས་པ་ཅིག་ཡོད་རེད། ད་ཁ་སང་ང་རང་གྲོགས་པོ་ཅིག་གི་ཁ་པར་སླེབས་སོང་ར། ཁོ་རང་ང་རང་ཆུང་ཆུང་སྐབས་དུས་ནས་གྲོགས་པོ་ཡིན་རྒྱུ་འདི་རེད། ཨ་ནི་དབང་ཆེན་ཚེ་རིང་ལགས་རེད། ཁོ་རང་གིས་བོད་ཡིག་ཐོག་ནས་དཔེ་ད་ཁོ་རང་བོད་ཡིག་ལ་དཔེ་ཧ་ལས་པ་ཡག་པོ་ཡོད་རེད་ཡོ། ཡིན་ན་ཨིན་སྐད་ལ་ཏིས་སྐྱོ་བོ་ཡོད་རེད། ད་ཞན་པོ་ཡོད་རེད། ཨ་ནི་ཁོ་རང་གིས་ང་ལ་ཁ་པར་སླེབས་སོང་ར། ནི་ཁོ་རང་གློག་ཀླད་ཀྱི་སྐད་ཡིག་སྦྱང་སྙིང་བྲོ་འདུག་ཟེར། Computer language ལབ་ཡོད་ར། འོ་འདི་སྦྱང་སྙིང་བྲོ་འདུག་ཟེར་ར། ནི་དེང་སང་ཡུ་ཊུབ་ནང་འཚོལ་ན་རེད། གུ་གལ་ནང་འཚོལ་ན་རེད། དཔེ་ཁག་པོ་ཞིག་འདུག་ལ། ག་ཡིན་ལབ་ན་བསླབ་མཁན་ཚང་མ་ཨིན་སྐད་ཐོག་ནས་བསླབ་ཀྱི་འདུག་ཟེར། ནི་ཨེ་འདི་ལབ་དུས་སྐབས་དུ་དཔེ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་འདུག་ལ། ད་ཀུན་བཟང་ཁྱོད་རང་ནི་སྨོན་ལམ་གྱི་ད་ཡོད་ན་མེད་ན་དྲ་རྒྱ་བཟོ་མཁན་ཅིག་ཡིན་དུས་སྐབས་དུ་སྐུ་མཁྱེན་ང་ལ་རོགས་པ་བྱེད་ཐུབ་རེད་ལབ་ཟེར་ར། ངས་ཡིན་ད་ཡིན་ལབ་ཡིན་པ། རོགས་པ་བྱེད་ཐུབ་རེད་ལབ་ཡིན་པ། ད་ང་ཚོ་ལ་མེ་ལོང་ལབ་ཡ་ཅིག་ང་ཚོ་གསར་པ་ཞིག་སླེབས་ཡོད་རེད། འདི་ངས་གལ་སྲིད་ཁྱོད་ལ་འགྲེལ་བཤད་རྒྱག་པ་ཞིག་ན་ནི་དཔེ་ཕན་ཐོགས་རེད་ལབ་ཡིན་པ། ད་འོ་འདི་ངེད་ཀྱི་དཔེ་མཚོན་འདི་བཏོན་ཡོད་ར། ད་ང་ཚོ་འདི་དཔེ་མཚོན་ནང་ལོགས་ལ་ད་ལྟ་བོད་ཡིག་ཐོག་ནས་ར་ནི་པའི་ཐོན་གྱི་སི་ཀི་རིབ་ཅིག་བྲིས་རོགས་ཞེས་ད་ཟེར་ར། ཨང་ཀི་15ཞིག་སྤྲད་པ་ཡིན་ན་15ནང་ལོགས་ནས་མཐོ་ཤོས་འདི་བཏོན་ཐུབ་ཡས་ཀྱི་སི་ཀི་རིབ་ཅིག་བྲིས་རོགས་ཞེས་ད་ལབ་ནི་ལབ་ཡོད། འདི་མེ་ལོང་གིས་ལན་དཔེ་སྙིང་རྗེ་གི་ཡོད་རེད། སི་ཀི་རིབ་ལམ་སང་བྲིས་འགྲིག་གི་རེད་ཤག་ད་འདི་བྱས་ཨ་ནི་གལ་སྲིད་སི་ཀི་རིབ་འདི་ནང་ལོགས་ལ་ད་དཀའ་ངལ་འདྲ་བོ་ཡོད། སོ་སོ་གི་མགོ་མ་ཚོས་པ་ཨེ་འདྲ་འདྲ་བོ་བྱུང་བ་ཡིན་ན། ད་ལྟ་འདི་འདྲ་བོ་ཡིན་ན་པི་རིན་ཊི་ལབ་ཡ་དང་མེག་སི་ལབ་ཡ་འདི་བར་ལ་བྲིས་འདུག་དེ་ཚོ་ད་གློག་ཀླད་སྐད་ཡིག་མ་ཤེས་མཁན་ཅིག་ཡིན་ན་ཁོ་རང་ཚོ་ལ་དཔེ་དཀའ་ངལ་འཕྲད་ཀྱི་རེད། ད་འདི་ག་རེ་ཡིན་ན་བསམ་ཡས་ཅོག་ལམ་སང་བར་ལམ་སང་ཁོ་རང་ནི་ནམ་རྒྱུན་རྒན་ལགས་ཅིག་མཉམ་དུ་དྲི་བ་དྲིས་ལན་བྱེད་རྒྱུ་ནང་བཞིན་ཁོ་རང་བ་རང་ལ་ར་ཨེ་འདི་མེག་སི་ལབ་ན་ག་ལབ་དགོས་རེད་ལབ་ཡ་འགྲོ་ཡོ། དེ་འདི་སྐད་ཆ་དྲིས་བཞག་ན་འགྲིག་གི་རེད་ཤག་མེག་སི་གི་དོན་དག་དང་ཚང་མ་འགྲེལ་བཤད་དཔེ་ཡག་པོ་རྒྱག་གི་རེད་ཡོ། འདི་རེད། ད་ད་ལྟ་ཆ་ནས་ང་ཚོ་གི་མེ་ལོང་འདི་ནི་གསར་པ་བཟོས་ཚར་ཟེར་རེད། ཨ་ནི་འོ་འདི་གི་ང་ཚོ་གི་བརྟག་དཔྱད་བྱས་ཞིག་འདུག་ཨ་ནི་ཚོད་ལྟ་བྱས་ཞིག་འདུག་མི་ཁ་ཤས་ཅིག་ལ་མ་གཞི་སྤྲད་ཐུབ་མ་སོང་། ཨ་ནི་འོ་འདི་གི་སྤྲད་མེད་ཞུ་ཡ་ར། ད་འོ་འདི་གལ་སྲིད་ཁྱོད་རང་ཚོ་བེད་སྤྱོད་བཏང་ཡས་ཀྱི་འདོད་པ་ཤུགས་ཆེན་པོ་ཡོད་པ་ཡིན་ན། ཨ་ནི་ང་ཚོ་གི་དྲ་ཚིགས་མེ་ལོང་.སྨོན་ལམ་.ai ག་ལ་སླེབས་པ་དང་། ཨ་ནི་འདི་དྲ་ཚིགས་འདི་ཤར་སླེབས་ཀྱི་རེད། འདི་ནང་ལོགས་ལ་སོ་སོ་གི་མཚན་དང་ཨ་ནི་དྲ་ཚིགས་ཁ་བྱང་ལབ་ར། ཨི་མེལ་འདི་ཐོ་ཞུགས་བྱེད་རོགས་བྱེད། ཨ་ནི་ང་ཚོ་གི་ཨི་མེལ་བརྒྱུད་ནས་འབྲེལ་བ་བྱེད་ཀྱི་རེད། གལ་སྲིད་བེད་སྤྱོད་བཏང་ཡ་ཡོད་རྒྱུ་བཟོས་པ་ཡིན་ན། འོ་འདི་བྱས། ད་མེ་ལོང་འདི་མཐའ་མ་འདི་ལ་ནི་མེ་ལོང་འདི་ཁྱོད་རང་ཚོ་གི་ཅོ་ཏོ་མོ་ཏོ་བཤད་ས་གི་གྲོགས་པོ་འདྲ་བོ་ཞིག་རེད་ལབ་ན་འགྲིག་གི་རེད། ཨ་ནི་དྲི་བ་དྲིས་ལན་དྲི་བ་དྲིས་ས་གི་རྒན་ལགས་ཅིག་དང་ཡང་མིན་ན་བསླབ་བྱ་སློང་ས་གི་ཕ་མ་ཞིག་རེད་ལབ་ན་འགྲིག་གི་རེད། ཨ་ནི་མཚམས་མཚམས་དགོང་དག་གཉིད་སྐྱིད་པོ་མ་ཤོར། སེམས་པ་དཀའ་ངལ་ཡོད་རྒྱུ་ཨེ་འདྲ་འདྲ་བོ་ཆགས། ཨ་ནི་ཨེ་འདྲ་འདྲ་བོ་ཆགས་འདུག་ག་འདུག་སོ་སོ་གི་དགའ་རོགས་མཉམ་དུ་སྐད་བཤད་རྒྱུ་ནང་བཞིན་སྐད་བཤད་ན་འགྲིག་གི་རེད་ཤོད། ཐུགས་རྗེ་ཆེ། ཚང་མ་ལ་བེད་སྤྱོད་ཡག་པོ་བཏང་རོགས་བྱེད། Thank you, Kunsang la. That was an amazing demonstration. Finally, our fifth aspiration reflects one of the greatest technological shifts of our time, the development of large language models, or LLMs. In the past 2 years, technologies like ChatGPT, Claude, and Gemini have transformed the world. But these tools often fall short when it comes to the depth and richness of our language, culture, and Buddhism. We aspired to create a Tibetan language LLM that respects and represents our heritage. This aspiration has manifested as Moenlam Melong, the first Tibetan large language model that will power new technologies to make our language, culture, and spiritual teachings more accessible and relevant to this world. This will be available based on the registration. Thank you. ད་ ང་ཚོའི་གི་ངོས་ནས་ད་ལོ་སྨོན་ལམ་མངོན་དུ་གྱུར་བའི་མཉེན་ཆས་ཁག་དེ་ཚང་མ་ཞིག་ཨ་ནི་ངོ་སྤྲོད་ཞུས་ཟིན་པ་ཡིན། ཨ་ནི་མཐའ་མ་དེ་ལ་ང་ཚོའི་སྨོན་ལམ་གྱི་འཛིན་སྐྱོང་འགན་འཛིན་བསྟན་འཛིན་ཉི་མ་ལགས་ཡར་སྡིངས་ཆའི་སྒང་ལ་ཕེབས་ནས་ད་མཇུག་སྡོམ་ཞུ་རོགས་ཞེས་ཞུ་ཡ་ཡིན་ར། ལགས་སོ། ཚང་མ་ཐུགས་རྗེ་གནང་། ཐུགས་རྗེ་གནང་དཀོན་མཆོག་ལགས། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྨོན་ལམ་མིས་བཟོས་རིག་ནུས་ཀྱི་ལས་གཞི་དེ་འགྱུར་བ་དང་གསར་གཏོད་ཀྱི་ལས་གཞི་ཞིག་ཆགས་བསྡད་ཀྱི་ཡོད་རེད། ལས་གཞི་འདི་འགོ་བཙུགས་བྱས་ད་ད་ལོ་ལོ་གཉིས་ཧྲིལ་པོ་འགོར་གྱི་ཡོད་རེད། ཨ་ནི་ང་རང་འདུག་སེ་མར་སྡིངས་ཆ་སྒང་ནས་མར་ལྟ་བའི་སྐབས་ལ། ཚོར་བ་རྣོ་བོ་ཅིག་དང་ཨ་ནི་སྤོབས་པ་སྐྱེ་དགོས་ཡ་གི་དུས་ཚོད་ཅིག་རེད། དུས་ཚོད་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་ད་ལྟ་ང་ཚོའི་གི་མིས་བཟོས་རིག་ནུས་ཀྱི་ལས་གཞི་འདི་ཆ་བཞག་པ་ཡིན་ན། 2023་ལོ་ལ་ང་ཚོའི་གི་ལས་ཀ་གཙོ་བོ་འདྲ་བོ་ཅིག་ད་ལྟ་ངེད་ཀྱི་ལས་རོགས་རྣམ་པ་ཚོ་གི་ད་ལྟ་སྦྱོང་བརྡར་རྒྱུ་ཆ་གསུང་བ་ཞིག་དང་training data འདི་གང་མང་མང་ཅིག་ང་ཚོ་གི་བསྡུ་རུབ་བྱས་ཡོད་རེད། དེ་བསྡུ་རུབ་བྱས་བྱས་ང་ཚོས་ཀྱི་ལོ་དང་པོ་དེ་སྨོན་ལམ་མངོན་གྱུར་དང་པོ་དེ་ལ་ང་ཚོས་ཀྱི་སྨོན་ལམ་རིག་ནུས་ཀྱི་མཉེན་ཆས་དང་པོ་དེ་བཏོན་ཐུབ་པ་བྱུང་བ་རེད་ཞུ་ཡ་ཡིན། དེ་ནས་2024་ལོ་ལ་ང་ཚོས་ཀྱི་ད་ད་ལྟ་ཡོད་བཞིན་པའི་རྒྱུ་ཆ་ཁག་དེ་གའི་ཡང་གཙང་བཟོ་བྱས་བྱས་ང་ཚོས་རྒྱུ་ཆ་དེ་གའི་སྤུས་ཀ་དག་ལ་བཏང་བྱས་ད་ད་ལྟ་ངེད་ཀྱི་ལས་རོགས་རྣམ་པ་ཚོ་གི་རྣམ་པ་ཚོ་ལ་འགྲེམས་སྤེལ་བྱེད་ཡས་ཀྱི་མཉེན་ཆས་རྣམ་གྲངས་དེ་གའི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ནས་སྤྱི་བཏང་ནི་ང་ཚོའི་གི་རིག་ནུས་ཀྱི་ལས་གཞི་འདི་འདྲ་ཆ་བཞག་ན་ང་ཚོའི་སྤྱི་ཚོགས་ནང་རིག་ནུས་ལས་གཞི་འདི་གསར་པ་འདྲ་ཆགས་བསྡད་ཀྱི་ཡོད་དུས་ང་ཚོ་ལ་འདས་པའི་ལོ་གཉིས་ཀྱི་ཉམས་མྱོང་ནང་ལ་དཀའ་ངལ་རབ་དང་རིམ་པ་མང་པོ་ཞིག་འཕྲད་ཡོད་རེད། ཡིན་ནའི་ང་ཚོའི་གི་ལས་བྱེད་འདི་གས་ཀྱི་སེམས་ཤུགས་དང་ཕུགས་བསམ་ལ་ལྟ་བྱས་ད་ལྟ་ང་ཚོ་སྨོན་ལམ་མངོན་གྱུར་གཉིས་པ་འདི་ཚོགས་ཐུབ་པ་བྱུང་བ་རེད་ཞུ་ཡ་ཡིན། འདི་ཡིན་དུས་ངས་ད་རིང་སྡིངས་ཆ་འདི་བེད་སྤྱོད་བྱས་བྱས་སྨོན་ལམ་རིག་ནུས་ཀྱི་ལས་བྱེད་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ནི་ང་ཚོ་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་དམིགས་ཡུལ་གཙོ་བོ་གཅིག་དེ་ག་རེ་ཆགས་ཀྱི་ཡོད་རེད་ཞུ་བ་ཡིན་ན། ད་ལྟ་ང་ཚོ་བོད་པའི་གཞོན་སྐྱེས་ནང་ལ་དམིགས་བསལ་འཕྲུལ་ལས་ཐོག་དང་། AI ཐོག་ལ་སློབ་སྦྱོང་བྱེད་མཁན་ཡོད་ན་ཁོ་རང་ཚོ་ལ་ལམ་སྟོན་བྱེད་ཡས། ཡང་ན་ཁོ་རང་ཚོ་ལ་མི་ཚེ་ལ་ལས་ཀ་གི་ཉམས་མྱོང་བསགས་ཡས་ཀྱི་སྡིངས་ཆ་འདི་སྡིངས་ཆ་སྤྲོད་ཐུབ་ཡས་འདི་ང་ཚོའི་གི་དམིགས་ཡུལ་གཅིག་ཆགས་བསྡད་ཀྱི་ཡོད་རེད། འདི་ནས་སྤྱིར་བཏང་ནི་ལས་གཞི་གཅིག་ལས་གཞི་ག་འདྲ་ཞིག་ཡིན་པ་ན་ལག་བསྟར་བྱེད་པའི་སྐབས་ལ་མཐུན་འགྱུར་མང་པོ་ཞིག་འཛོམས་དགོས་པ་ཆགས་ཀྱི་ཡོད་རེད། འདི་ནང་ལ་དཔལ་འབྱོར་གྱི་མཐུན་འགྱུར་འདི་ཨ་ནི་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་དུས། ཨ་ནི་ང་ཚོ་ལ་དཔལ་འབྱོར་གྱི་མཐུན་འགྱུར་གནང་མཁན་ཨ་རིའི་རོགས་ཚོགས་དང་བོད་ཀྱི་ཐེབས་རྩ་གཉིས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདི་ནས་ངེད་ཀྱི་ཚིག་གཅིག་གཉིས་ཅིག་ཨིན་སྐད་ཐོག་ལ་ཞུ་ཤོག་བ་ཅིག On behalf of Moonlam Tibetan IT and Research Center, I would like to express my sincere gratitude to the USAID and the Tibet Fund for their generous support. Your commitment to our mission has been instrumental for making this initiative a reality. Thank you once again for your unwavering belief in our project. We are so committed to make this effort responsibly and efficient for a lasting legacy. Thank you. ཨ་ནི་འདི་ནས་ད་ལྟ་ང་ཚོའི་གི་ལས་གཞི་འདི་འོག་ལ་མཉམ་ལས་ཐོག་ནས་ཚོགས་པ་ཆེན་པོ་མང་པོ་ཅིག་གིས་ཕྱག་རོགས་གནང་ཡོད་རེད། ཨ་ནི་ཁོ་རང་ཚོ་ལ་དམིགས་བསལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ནི་ང་ཚོའི་གི་ད་ལྟ་བཟོས་ཚར་བའི་སྨོན་ལམ་མཉེན་ཆས་རིག་ནུས་ཁག་བཞི་དང་པོ་དེ་བཟོས་པའི་སྐབས་ལ་མི་མང་པོ་ཅིག་ལ་ཕན་ཐོགས་པ་བྱུང་ཡོད་རེད། འདི་ནང་ལོགས་ནི་ད་ལྟ་ང་ཚོའི་གི་མི་སྒེར་སོ་སོའི་གི་མི་ཚེ་གི་མདུན་ལམ་ནང་ལ་འགྱུར་བ་འགྲོ་སོང་ལབ་མཁན་ཡང་བྱུང་རེད། ཡིན་ན་ཡང་མི་དོ་བདག་འདི་འདྲས་ང་ཚོ་ལ་ཡིད་ཆེས་བྱེད་མཁན་ནང་ལ་དམིགས་བསལ་སོ་སོ་གི་མི་ཚེ་ག་ཚོད་མི་ཚེ་ནང་དུས་ཚོད་མེད་པ་ཡིན་ན་ཡང་དམིགས་བསལ་དུས་ཚོད་བཏོན་བྱས་ང་ཚོ་གི་ལས་གཞི་འདི་ལ་རྒྱབ་སྐྱོར་བྱུང་བ་བྱུང་རེད། འདི་བྱེད་དུས་ང་ཚོ་གི་བསམ་གཏན་ལགས། སེ་བྷ་སི་ཊན། ག་བོར། བསྟན་དབྱངས། དཀོན་མཆོག་ཁོ་རྣམ་པ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ད་ལྟ་ལས་གཞི་འདི་ལོ་གསུམ་པ་ལ་ཁ་བཏགས་ཡོད་རེད། ཨ་ནི་སྤྱིར་བཏང་ནི་ང་ཚོ་གི་ལོ་གསུམ་གྱི་ལས་ཀ་བྱེད་སྟངས་འདྲ་བོ་ཅིག་འདུག་རྣམ་པ་ཚོ་ལ་འབིག་ཞུ་བ་ན། 2023་ལོ་ལ་ད་ངས་གོང་དུ་ཞུ་བ་ནང་བཞིན་སྦྱོང་བརྡར་རྒྱུ་ཆ་གང་མང་མང་ཅིག་སྒྲ་ཡིན་ནའི་རེད། དཔེ་རིས་ཡིན་ནའི་རེད། ཡི་གེ་ཡིན་ནའི་རེད། ཆ་ཚང་ཅིག་ང་ཚོ་གིས་ཚུར་མཁོ་སྒྲུབ་བྱས་ཡོད་རེད། ལོ་གཉིས་པ་དེ་ནང་ལ་ང་ཚོ་གིས་གཙང་བཟོ་བྱས་ཡོད་རེད། ད་རྒྱུ་ཆ་དེ་གའི་གཙང་བཟོ་བྱས་བྱས་ད་ལྟ་མཉེན་ཆས་རྣམ་གྲངས་མང་པོ་ཅིག་བཏོན་ཐུབ་པ་བྱུང་རེད། ད་ལོ་གསུམ་པ་དེ་ནང་ལ་ང་ཚོ་གིས་གཙོ་བོ་གོང་འཕེལ་བཏང་ཡ་དེ་ང་ཚོ་གིས་ལས་ཀ་བྱེད་ཡིད་ཆེས་བརྟན་པོ་ཡོད་རེད་བ། འདི་ནང་ལོགས་ལ་གོང་འཕེལ་ཞུ་བའི་སྐབས་ལ་ང་ཚོས་གསུམ་འདྲ་བོ་ཅིག་ལ་ངོས་འཛིན་གྱི་ཡོད། དང་པོ་དེ་ལ་ད་ལྟ་ང་ཚོའི་གི་སྦྱོང་བརྡར་རྒྱུ་ཆ་ཡོད་པ་དེ་ཡང་ཇེ་མང་དུ་བཏང་ཡ་ཅིག་ཡོད་རེད་བ། འདི་གཅིག་ཆགས་ཀྱི་ཡོད། ཨ་ནི་གཉིས་པ་དེ་ལ་ང་ཚོའི་གི་ད་ལྟ་བཟོས་བཞག་པའི་མཉེན་ཆས་ཁག་དེ་གི་ཡང་ནུས་པ་དེ་གི་ཡང་སྤེལ་ཐུབ་ཡས། ཨ་ནི་གསུམ་པ་དེ་ལ་ང་ཚོས་ཀྱི་གཞོན་སྐྱེས་སྐྱེད་སྲིང་བྱེད་ཐུབ་པས། ཨ་ནི་སྤྱིར་བཏང་ནི་ང་ཚོའི་གཞོན་སྐྱེས་ནང་ལོགས་ལ་སོ་སོའི་སྐད་ཡིག་དང་སོ་སོའི་རིག་གཞུང་བདག་འཛིན་བྱེད་དང་འཕེལ་རྒྱས་ཡར་འཕེལ་ལས་ལ་ལས་ཀ་བྱེད་སེམས་ཤུགས་ཡོད་མང་པོ་ཅིག་ཡོད་ར། དེ་ཡིན་དུས་ང་ཚོས་ཀྱི་ད་ལོ་2025ནང་ལ་འདི་ལས་ཀ་བྱེད་འཆར་གཞི་ཡོད། ཨ་ནི་ཡིད་ཆེས་དང་ཕུགས་བསམ་བརྟན་པོ་ཡོད་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ནི་ང་རང་མི་སྒེར་འདྲ་ཆ་བཞག་ན་གསོལ་བ་སྨོན་ལམ་བཏབ་པ་ལ་ཡིད་ཆེས་ཡོད་མཁན་ཅིག་ཡིན་ར། ཨ་ནི་ད་ངེད་ཀྱི་ད་ད་ལྟ་སྨོན་ལམ་རིག་ནུས་ཀྱི་ལས་གཞི་འདི་སྤྱིར་བཏང་ནི་བོད་པ་སྤྱི་ཡོངས་ལ་ཕན་ཐོགས་དང་ནུས་པ་བཏོན་ཐུབ་ཡས་ཀྱི་ལས་གཞི་དེ་ཆགས་བསྡད་ཡོད་རེད། ཁ་ཡོད་ལག་ཡོད་ཀྱི། ཡིན་ན་ཡང་འདི་ལས་གཞི་འདྲ་ཆ་བཞག་ན་འཛམ་གླིང་སྤྱི་ཡོངས་ལ་ཕན་ཐོགས་ཡས་ཀྱི་ནུས་པ་འདུག་འདི་ང་རང་གི་འདི་ཡིན་ར། འདི་ཡིན་དུས་ད་ངེད་ཀྱི་སྨོན་ལམ་ཅིག་འདུག་བྲིས་ན་བསམ་ནས། ཨ་ནི་ང་ཚོའི་གི་སྨོན་ལམ་ད་ལྟ་མཉེན་ཆས་གསར་པ་སྨོན་ལམ་མེ་ལོང་བེད་སྤྱོད་བྱས་བྱས་ངེད་ཀྱི་མཉེན་ཆས་ཅིག་བརྩམས་རོགས་བྱེད་ལབ་དུས། ཨ་ནི་སྨོན་ལམ་མེ་ལོང་གི་སྨོན་ལམ་འདི་འདྲ་ཡག་པོ་ཞིག་བརྩམས་ཤག་ར། ཨ་ནི་ངེད་ཀྱི་ལྷན་རྒྱས་ཚོ་ལ་འབོད་སྐུལ་ཞུ་ཡ་ལ། ད་ལྟ་ང་ཚོ་ལས་གཞི་འདི་ལམ་ལྷོང་ཡོང་ཡ་དང་། ཨ་ནི་ལས་གཞི་འདི་ནུས་པ་གང་མང་མང་འཕེལ་ཐུབ་ཡའི་ཆེད་དུ་རྣམ་པ་ལྷན་རྒྱས་ཡོངས་ལ་སྨོན་ལམ་འདི་མཉམ་དུ་གཅིག་འདོན་རོགས་བྱེད་ལ་འབོད་སྐུལ་ཞུ་ཡ་ཡིན། གཞན་ཕན་བདུད་རྩིས་འདྲེན་པའི་ཤེས་རབ་རྩལ། རྫུ་འཕྲུལ་གོས་དཀར་གྱིས་ཞུས་པའི་སྟོབས། ངོ་མཚར་རིག་ནུས་རིག་པའི་ལང་ཚོ་འདི། གངས་ལྗོངས་ཆོས་སྲིད་བསྟན་པ་དར་རྒྱས་ཤོག། ཨ་ནི་མཐར་དོན་དེ་ལ་ཚོགས་བཅར་བ་རྣམ་པ་ཡོངས་ལ་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་ཚབ་ཞུས་ཏེ་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་དམིགས་བསལ་གྱིས་དྲ་ཐོག་ནས་མཉམ་ཞུགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་འདི་བརྒྱུད་ནས་ང་ཚོའི་སྐུ་མགྲོན་རྣམ་པ་མཉམ་དུ་སྐུ་པར་སྒྲོན་ཡ་དང་མཉམ་དུ་གསོལ་ཇ་གྲ་སྒྲིག་ཡོད། ཕྱི་ལོགས་ལ། ཨ་ནི་ད་ལྟ་ངེད་ཀྱི་ལས་རོགས་ཀྱིས་གོང་དུ་འགྲེམས་སྤེལ་བྱས་པའི་མཉེན་ཆས་ཁག་འདི་གའི་གི་འགྲེམས་སྟོན་འདི་ང་ཚོའི་དམིགས་བསལ་ཕྱི་ལོགས་ལ་གྲ་སྒྲིག་བྱས་གནང་ཡོད། ལྷན་རྒྱས་ཚོ་ངེས་པར་དུ་འདི་འགྲེམས་སྤེལ་སོ་སོའི་འདི་ཐོག་ལ་དྲི་བ་དྲིས་ལན་ཡོད་པ་ན་ང་ཚོའི་གི་མཉེན་ཆས་བཟོ་མཁན་ཆ་ཚང་ཅིག་ཕྱི་ལོགས་ལ་བཞུགས་ཡོད་རེད་ཞུ་ཡ་ཡིན། ཨ་ནི་འདི་ནི་ཆུ་ཚོད་6དང་ཕྱེད་ཀའི་ཐོག་ལ་ང་ཚོ་ཞལ་ལག་གྲ་སྒྲིག་བྱས་ཡོད། ལྷན་རྒྱས་ཚོ་སྐུ་མཁྱེན་སྐུ་མཁྱེན་ཞལ་ལག་མཆོད་ནས་ཕེབས་རོགས་བྱེད་ལབ་ཞུ་ཡ་ཡིན། ཐུགས་རྗེ་གནང་།